གསོལ་བ་འདེབས་པའོ། གཉིས་པ་གཉིས་པ་འཇིག་རྟེན་གཉིས་པའི་ཚུལ་ལ་གསོལ་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་བློ་སྦྱང་བ། དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བ་ལ་གཉིས། འཇིག་རྟེན་ཕྱི་མ་དོན་གཉེར་བློ་བསྐྱེད་པ་དང་འཇིག་རྟེན་ཕྱི་མ་བརྗེད་པའི་ཐབས་བསྟན་པའོ། དང་པོ་འཇིག་རྟེན་ཕྱི་མ་དོན་གཉེར་བློ་བསྐྱེད་པ་ལ་གཉིས། འཇིག་རྟེན་འདི་རིང་ནས་མི་རིང་བར་འཆི་བ་རྗེས་སུ་དྲན་པ་དང་། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བར་འགྲོ་བ་གཉིས་བདེ་སྡུག་བསམ་པའོ། དང་པོ་འཇིག་རྟེན་འདི་རིང་ནས་མི་རིང་བར་འཆི་བ་རྗེས་སུ་དྲན་པ་ནི་གསུམ་ལས། ཐོབ་ཀྱང་མི་བརྟན་ནམ་འདོར་ཆ་མེད་པས་ཟེར། ད་ང་རང་ཚོ་བརྟན་ཏེ་ནམ་འདོར་ཆ་མེད་པ་རེད། འདི་ན་བྱ་བའི་ནམ་ཡང་མི་ཡོང་བ་དམ་ཆོས་སྒྱུ་མའི་ཟླ་བ་བྱིན་གྱིས་བརླབས་པའི་ཞེས་འབྱུང་། དེ་ཡང་རིན་ཆེན་ཕྲེང་བ་ལས་འཆི་བདག་ལྕེ་གཉིས་ནང་འདུས་པའི་སློབ་མ་རྣམས་སུ་མ་སྨྲས་ཤིང་ཞེས་པ་ལྟར་རང་ཅག་ད་རེས་རྟེན་བཟང་པོ་རྙེད་ཀྱང་ལུས་རྫ་མའི་སྣོད་ལྟ་བུ་འདི་ནམ་འདོར་ཆ་མེད་ལ། སྲོག་རྟ་རྔ་ཙམ་དུ་ཡང་ནམ་འཆི་ངེས་པ་མེད་པ་འདི། རླུང་འཚུབ་ཆེན་པོའི་ནང་གི་མར་མེ་ལྟ་བུ་ལས་མ་འདས། དེས་ན་དོན་ཆུང་ལ་ངལ་བ་ཆེ་ཞིང་བདེ་སྡུག་གི་རྩ་བ་ཚེ་འདི་བྱ་བ་ལ་མགོ་མི་འཁོར་བ་ནམ་ཞག་གཏན་གྱི་འདུན་མ། མངོན་མཐོ་གཏན་དུ་བྱེད་པའི་ངེས་ལེགས་དམ་པའི་ཆོས་ལ་རྒྱུན་དུ་སྤྱོད་པའི་དུས་འདའ་བར་བྱིན་གྱིས་རློབས་ཤིག་ཅེས་རེ་ཞུ་ཕུལ། མདོར་ན་ལམ་རིམ་ས་བཅད་ལྟར་ཐོག་མར་འཆི་བ་མ་དྲན་པའི་ཉེས་དམིགས་དྲན་པའི་ཕན་ཡོན་བསམ་པ་སྔོན་དུ་བཏང་ནས། འཆི་བ་དྲན་པ་དངོས་གཞི་ལ་འཆི་བ་དགུ་ཕྲུགས་སུ་བསམ་པ་དང་འཆི་བའི་རྣམ་པ་བསྒོམ་པ་གཉིས་ལས་དང་པོ་ནི་འཆི་བདག་ངེས་པར་འོང་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ཚེ་ལ་སྣོན་མ་མེད་ཅིང་འབྲི་ཆད་བར་མ་ཆད་དུ་ཡོད་པ་གསོན་པའི་ཚེ་ཚེ་བྱ་ལོང་མེད་པར་འཆི་བ་བཅས་རྒྱུ་མཚན་གསུམ་གྱིས་རང་ཉིད་ངེས་པར་འཆི་བར་བསམ་ནས་ཆོས་བྱ་དགོས་པ་ཐག་བཅད། སྤྱིར་འཛམ་བུ་གླིང་པའི་ཚེ་ལ་སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ་དང་ལུས་ཆུ་བུར་དང་ཉམ་ཆུང་བ་བཅས་རྒྱུ་མཚན་གསུམ་གྱིས་རང་ཉིད་ནམ་འཆི་ལ་ངེས་པ་མེད་པར་བསམ་ནས་ཆོས་མྱུར་དུ་བྱེད་པ་ཐག་བཅད། འཆི་བའི་ཚེ། ནོར་ལོངས་སྤྱོད་ཀྱིས་མི་ཕན། གཉེན་བཤེས་འཁོར་གཡོག་གིས་མི་ཕན། ཐ་ན་ཚེ་གང་གསོས་པའི་རང་ལུས་ཀྱིས་ཀྱང་མི་ཕན་པར་གསུངས་པ་བཅས་རྒྱུ་མཚན་གསུམ་གྱིས་ཆོས་ཁོ་ན་བྱེད་པ་ཐག་བཅད་པ་རྣམས་བསམ། རང་ཉིད་འཆི་བའི་རྣམ་པ་བསྒོམས་ནས་ཡིད་དཔྱོད་སྐྱེ་སླ་བའི་ཐོག་མ་འདི་ནས་བསྒོམ་པའང་ཡོད་དོ། མདོར་ན་འབྲོམ་རྗེ་རྒྱལ་བའི་འབྱུང་གནས་ཞལ་སྔ་ནས། ཚེ་མི་རྟག་རི་གཟར་ལོགས་ཀྱི་སྦུབས་དང་འདྲ། ཁོ་མྱུར་དུ་འགྲོ་སྟེ་སུས་ཀྱང་བཟུང་དུ་མེད། མི་ཁོ་བོའི་ཚེ་ཡང་དེ་དང་མཚུངས་པར་མཐོང་། ད་ལེ་ལོ་མ་བྱེད་དམ་པའི་ལྷ་ཆོས་མཛོད། ཚེ་མི་རྟག་རྩྭ་མཆོག་སྟེང་གི་ཟིལ་པ་འདྲ། རྐྱེན་ཅུང་ཟད་ཙམ་ཡང་མི་ཐུབ་མྱུར་དུ་སྐམ། མི་ཁོ་བོའི་ཚེ་ཡང་དེ་དང་མཚུངས་པར་མཐོང་། ད་རྟག་འཛིན་མ་བྱེད་མི་རྟག་ཐུན་བཞི་སྒོམ་ཞེས་དང་། འགྲོ་མགོན་སངས་རྒྱས་དབོན་གྱིས་དེ་ལྟར་འཆི་བ་མི་རྟག་པ་བསྒོམས་པས་ཚེ་འདི་རྣམ་རྟོག་ལ་གདུང་ཞིང་ཐེབས་ན་ཅི་བྱས་ཀྱང་ཐམས་ཅད་ཆོས་སུ་འགྲོ་བ་ཡིན། ཞེས་གསུངས་པ་ལྟར་མི་རྟག་པ་ཡང་ཡང་བསྒོམས་པས་ཚེ་འདི་སྣང་ཞེན་ལོག་ཅི་ནུས་བྱས་ཏེ། འོ་ལགས་སོ། ཕྱི་མ་དོན་གཉེར་གྱི་བློ་སྐྱེ་བ་དགོས་སོ། གཉིས་པ་འཇིག་རྟེན་ཕྱི་མ་ཇི་ལྟར་འགྲོ་བ། འགྲོ་བ་གཉིས་བདེ་སྡུག་བསམ་པ་ལ་གསུམ་ལས། བཟོད་དཀའི་ངན་འགྲོས་འཇིགས་ཟེར་བ་དེ་རེད། འཇིགས་ལས་གཞན་ཀྱང་བདེ་འགྲོའི་འོ་ལགས་སོ། སྡུག་བསྔལ་བསམ་པ་སྐྱེས་བུ་འབྲིང་གི་སྐབས་སུ་འབྱུང་ཡང་སྐྱེས་བུ་ཆུང་ངུའི་སྐབས་འདིར་སྐྱབས་འགྲོའི་རྒྱུ་རྣམ་པར་དག་པ་སྒྲུབ་པ་དང་། འོ་ལགས་སོ། མངོན་མཐོ་ལ་ཐོབ་འདོད་སྐྱེ་བའི་ཕྱིར་ངན་སོང་གི་སྡུག་བསྔལ་བསམ་པར་བྱ་ལ། དེ་ཡང་སྤྱིར་སྐྱེས་བུ་གསུམ་གྱི་ལམ་རེ་རེའི་སྐབས་སུ་ཀུན་སློང་དང་དེའི་སྒྲིབ་པ་གཉིས་གཉིས་སུ་ཡོད་པ་ལས། ངན་འགྲོའི་སྡུག་བསྔལ་བསམ་པ་སྐྱེས་བུ་ཆུང་ངུའི་ཀུན་སློང་དང་། སྐྱབས་འགྲོ་དང་དེའི་བསླབ་བྱ་ལས་འབྲས་བསྒོམ་པ་ནི་དེའི་སྒྲུབ་པ་དངོས། འོ་ལགས་སོ། སྡུག་ཀུན་གྱི་ཉེས་དམིགས་བསམ་པ་ནི་འབྲིང་གི་འོ་ལགས་སོ། ཀུན་སློང་དང་། རེད་དང་། སྐྱེས་བུ་སོ་སོ་ལ་ནི་བསམ་པ་དང་ལམ་དང་སྒྲུབ་པ་སོ་སོ་ཡོད་རེད་བ། ཀུན་སློང་། ད་སྐྱེས་བུ་འབྲིང་གི་ཀུན་སློང་ག་རེ་ཟེར། སྡུག་ཀུན་གྱི་ཉེས་དམིགས་བསམ་པ་འབྲིང་གི་ཀུན་སློང་དང་། ལམ་བསླབ་པ་གསུམ་བསྒོམ་པ་དེའི་སྒྲུབ་པ་དངོས་དང་། བྱང་ཆུབ་ཀྱི་སེམས་སྐྱེས་བུ་ཆེན་པོའི་ཀུན་སློང་དང་། སྤྱོད་པ་ཕྱིན་དྲུག་དང་བསྡུ་བཞི་ལ་སློབ་པ་དེའི་སྒྲུབ་པ་དངོས་སོ། དེ་ཡང་དེ་ཚོ་སྐལ་བཟང་ལམ་རིམ་ནང་ལ་ཡོད་རེད། ཀུན་སློང་དང་སྒྲུབ་པའི་ཁྱད་པར་དེ་ཚོ། འོ་ལགས་སོ། སྒྲུབ་པ་དངོས་སོ། དེ་ཡང་ངན་སོང་སྒྲུབ་པ་དངོས་སོ། དེ་ཡང་ངན་སོང་གཞན་དག་ལྟ་ཅི་རྣམ་སྨིན་ཁོ་ནར་སྐྱེ་བའི་ལས་ངན་གྱི་ས་བོན་གྲངས་མེད་པ་རང་གི་སེམས་ཀྱི་སྟེང་དུ་ཡོད་པ་ཡིན། ཡོད་བཞིན་པ་ཡིན་ཞིང་། ད་ལྟ་རང་གི་སེམས་ཀྱི་འཆར་སྒོ་འདི་དག་ནི་སྡིག་པ་མི་དགེ་བ་ཁོ་ན་གོམས་པར་བྱས་པ་ཡིན་པར་མྱོང་གྲོལ་ལྟ་བུར་གྱུར་པས། འཆི་ཁ་མི་དགེ་བའི་ས་བོན་ལ་སེམས་དུ་གསོས་འདེབས་པ་ནི་ཕལ་ཆེར་ཐག་ཆོད་པ་ལྟ་བུ་ཡིན་པས། དེའི་ཚེ་ནི་འགྲོ་ས་ངན་སོང་ཉིད་དུ་ངེས། དེས་ན་ངན་སོང་ཟེར་བ་ཐག་རིང་པོ་ནས་ཡོད་སྙམ་མོད་ཀྱང་དོན་ལ་ནི་རང་གི་དབུགས་འདི་མར་བཏང་སྟེ་ཡར་འཐེན་མ་ཐུབ་ན་ངན་སོང་དེ་ག་རང་ནས་མངོན་ཡོང་། འོ་ལགས་སོ། དེར་སླེབས་ཚེ་དམྱལ་བར་བཙོ་སྲེག་སོགས་ཀྱི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་ང་རྒྱལ་གྱི་སྡུག་བསྔལ། དུད་འགྲོ་གླེན་ཞིང་གཏི་མུག་གི་སྡུག་བསྔལ་སོགས། བསྐལ་པ་ནས་བསྐལ་པའི་བར་བཟོད་དཀའ་བའི་སྡུག་བསྔལ་སྣ་དགུ་མྱོང་དགོས་པའི་ཚུལ་ནི་ཡང་ཡང་བསམས་ཏེ་སྐྱོ་བ་སྐྱེ་དགོས། དེ་ཡང་དོན་དུ་གཉེར་གྱི་གཙོ་བོ་ཐར་པ་དང་ཐམས་ཅད་མཁྱེན་པ་ཞེ་ལ་སྦྱར་ནས་དེ་སྒྲུབ་པའི་ཐབས་སུ་མངོན་མཐོ་ལྷ་མིའི་གོ་འཕང་མེད་མི་རུང་དུ་མཐོང་ནས་མངོན་མཐོ་རྒྱུ་འབྲས་ལ་ཉམས་ལེན་ཚུལ་བཞིན་དུ་བྱེད་ནུས་པའི་བྱིན་རླབས་ཞུའོ། གཉིས་པ་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བའི་ཐབས་བསྟན་པ་ལ་གཉིས། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་སྟེ། དེ་ལས་དོན་གྱི་རྩ་བ་ལ་ཡིད་ཆེས་དད་པ་བསྐྱེད་པའོ། དང་པོ་ལ་བསྟན་པ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་སྟེ། དེ་ཡང་རང་ཉིད་སྐྱེ་ས་འབྲུབ་ཁུང་གི་ནང་པ་སངས་རྒྱས་པར་འགྱུར་བ་ཙམ་མིན་པ། སེམས་གཏིང་ནས་ནང་པར་འགྱུར་བ་ཞིག་དགོས་ལ། དེ་ཡང་ནང་པའི་འཇུག་སྒོ་སྐྱབས་འགྲོ་རྣལ་མ་ཞིག་སྐྱེ་བའི་ཐབས་ལ་འབད་དགོས། དེས་ན་གསུམ་ལས། བཟོད་དཀའ་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ་གསུངས་རོགས། སྐྱབས་པའི་ཕུལ། འོ་ལགས་སོ། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་གསུངས་ཏེ། ཞེས་བརྗོད། བཟོད་དཀའ་འཁོར་བ་དང་ངན་སོང་གི་སྡུག་བསྔལ་འཇིགས་ཤིང་སྐྲག་པའི་བློ་དང་། སྡུག་བསྔལ་ལག་གཅིག་གྱུར་པའི་བློ་དང་། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་དད་པ་གཉིས་ནི་སྐྱབས་འགྲོ་སྐྱེ་བའི་རྒྱུ་ཡིན་པས། དེ་གཉིས་ལེགས་པར་གསལ་བཏབ་སྟེ་བླ་མ་དཀོན་མཆོག་གསུམ་ཚེ་རབས་གཏན་གྱི་སྐྱབས་སུ་བློ་ལིང་ཁེལ་གྱིས་བཟུང་ནས་ཉིན་མཚན་ཀུན་ཏུ་སྒོ་གསུམ་གྱི་སྐྱབས་སུ་འགྲོ་བར་བྱ། དེ་ཡང་སྐྱབས་འགྲོའི་རྒྱུ་གཉིས་ལས་དད་པ་གཙོ་བོ་ཡིན་མོད་ཀྱང་འཇིགས་སྐྲག་གི་བློ་མེད་ན་སྐྱབས་འགྲོ་ སྐྱབས་འཚོལ་འདོད་མི་འབྱུང་བའི་ངན་སོང་གི་སྡུག་བསྔལ་དུ་མ་གནས་ཤིང་། དེ་ཡང་ཚ་གྲང་ཉེ་འཁོར་ཉི་ཚེ་གི་དམྱལ་བ་བཞིའི་སྡུག་བསྔལ་རྣམས་དང་། དེ་ནས་བཀྲེས་སྐོམ་ངལ་འཇིགས་སོགས་ཡི་དྭགས་ཀྱི་སྡུག་བསྔལ། གཅིག་ལ་གཅིག་ཟ་བ་དེ་ལས་གཞན་གཏི་མུག་པ་དང་དུད་འགྲོའི་སྡུག་བསྔལ་ནི་རང་སྟེང་དུ་མྱོང་སྟེ། བླངས་ཏེ་མྱོང་བ་མ་བརྗེད་ཀྱི་བར་དུ་བསྒོམས་ནས་སྐྱབས་ལ་རེ་ལྟོས་ཀྱི་བློ་མྱུར་དུ་སྐྱེ་བར་བསྒོམས་ན། སྐྱབས་ལ་རེ་ལྟོས་ཀྱི་བློ་མྱུར་དུ་སྐྱེ་བར་གསུངས་སོ། ཁྱད་པར་ཅན་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་སྐྱབས་སུ་འགྲོ་བ། ཇི་ཙམ་སྐྱབས་སུ་སོང་ཚེ་སྐྱབས་སུ་སོང་བས་སྐྱབས་འགྲོའི་ཕན་ཡོན། སྐྱབས་འགྲོའི་ཕན་ཡོན་བསླབ་བྱ་བཅས་ས་བཅད་བཀྲམ་ནས་བསམ་དགོས། མདོར་ན་སྤྱན་སྔ་བའི་ཞལ་ནས་ང་། དམ་པ་དེ་རྣམས་ཀྱིས་བྱིན་རླབས་བྱིན་གྱིས་བརླབས་པའི་ཏིང་ངེ་འཛིན་མང་པོ་ལ་ཡང་ཞག་མང་པོ་གནས་སུ་འདུག་བསྐྱེད་རྫོགས་ལ་སོགས་པའི་ཏིང་ངེ་འཛིན་བཟང་པོ་སྐྱེ་བར་འདུག་སྟེ། དེ་ཀུན་བཞག་ཡིན། སྔོན་མ་སྤྱན་སྔ་བ་ཁོ་རང་ལ་སྐྱེས་བུ་དམ་པ་མང་པོ་བསྟེན་ནས་ཞག་མང་པོ་ལ་ཏིང་ངེ་འཛིན་གཅིག་ལ་གནས་ཐུབ་མཁན་དེ་འདྲ་ཡོད། བསྐྱེད་རྫོགས་དེ་འདྲ་སྒོམ་རྒྱུ་མང་པོ་ཡོད་ཟེར། དེ་ཚོ་ཕར་བཞག་བཞིན་ཡིན་གསུངས། ག་རེ་ཉམས་ལེན་བྱས་ཡིན་ཟེར་ན། དང་པོ་སྐྱབས་འགྲོ་ཉམས་ལེན་བྱས་ཡིན་ཟེར། དེ་ཀུན་བཞག་བྱས་སྐྱབས་འགྲོ་ཉི་ཚེ་བྱས། སྐྱབས་འགྲོ་ཉི་ཚེ་ཟེར་ནས་སྐྱབས་འགྲོ་ཁོ་ན་བྱས་གསུངས། རེད་བ། ནང་པའི་གྲལ་ལ་མ་ཚུད་ན་ཚར་བ། གཞན་དག་ག་རེ་སྒོམ་བསྡད་ན་ཕན་མ་རེད། འོ་དེ་ཀུན་བཞག་བྱས་སྐྱབས་འགྲོ་ཉི་ཚེ་བྱས་ན། ཁྱེད་བློ་གཏད་པ་ཁ་ཡར་ལ་སྙིང་ཚིག་བསྡད་པ་ཡིན་ཟེར། ང་ལ་བློ་གཏད་མཁན་ཁྱེད་རང་ཚོ་ལ་ངས་སྙིང་གཏམ་བཤད་པ་ཡིན་ཟེར་བ་རེད། དང་པོ་ནས་སྐྱབས་འགྲོ་ཉམས་ལེན་ཡག་པོ་བྱས་ཟེར། དགོས་ཡ་དེ་དེ་རེད་ཟེར་ད། རྩ་རླུང་ཐིག་ལེ་དང་དེ་ཚོ་ཅི་མ་རེད་ཟེར་དང་པོ་ནས། ཞེས་དང་ཁམས་ལུང་པས། སྐྱབས་སུ་འགྲོ་བ་ཉི་ཚེ་བྱེད་པ་ནི་སྒྲུབ་པ་ཆེན་པོ་ལ་ཞུགས་པ་ཡིན། འོ་ནི་སྐྱབས་འགྲོ་ཉམས་ལེན་དེ་དངོས་གནས་སྒྲུབ་པ་ཆེན་པོ་བྱེད་པ་རེད་ད། ཆོས་ཉམས་ལེན་ཡོད་དེ་མེད་ཟེར་ཡ་དེ་སྐྱབས་འགྲོ་ནས་གསུངས་པ་རེད། འོ་དེ་རེད། འོ་སྒྲུབ་པ་དངོས་གནས་ཆེན་པོ་རེད། སྒྲུབ་ཆེན་སྒྲུབ་ཆེན་དེ་ནི་རེད་ད། མཚམས་ངོ་མ་དེ་དེ་རེད། སྐྱབས་འགྲོའི་མཚམས་བྱས་ན་རེད་བ། འོ་ཡ། སྐྱབས་འགྲོ་ཉིད་ལག་ལེན་གྱི་སྙིང་པོ། དེ་ནས་སྒྲུབ་པ་ཆེན་པོ་ལ་ཞུགས་པ་ཡིན་ཞེས་གསུངས་པ་ལྟར་སྐྱབས་འགྲོ་ཉིད་ཉམས་ལེན་སྙིང་པོ་བྱ་དགོས་སོ། སྐྱབས་འགྲོ་ཉི་ཚེ་བྱེད་པ་ཕྱོགས་རིས་པའི་དོན་མིན་པར་སྐྱབས་འགྲོ་ཉིད་ཉམས་སུ་བླང་བའི་དོན་དང་། སྙིང་ཚིག་ཞེས་པ་ནི། ང་ལ་བློ་གཏད་མཁན་ཚོར་སྙིང་གཏམ་བཤད་པ་ཡིན་ཞེས་པའི་དོན་ནོ། གཉིས་པ་དེ་ལས་ཐོས་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་དད་པ་སྐྱེད་པ་ནི་གསུམ་ལས། བཀའ་གདམས་ལས་འབྲས་ཆེས་ཟིན་པ་ཡིན། སྡིག་སྤོང་དགེ་སྒྲུབ་ནུས་པ་བྱིན་གྱིས་རློབས་ཞེས་ཀྱང་དཀོན་མཆོག་གིས་སྐྱོབ་མི་སྐྱོབ་ནི་སྐྱབས་འགྲོ་ལག་ལེན་དངོས། ལས་འབྲས་སྲུང་བ་ལ་རག་ལས་པས། ལས་ངེས་པའི་ཚུལ། ལས་འཕེལ་བྱེད་པ། ལས་མ་བྱས་པ་དང་མི་བྱེད་པ། བྱས་པ་ཆུད་མི་ཟ་བ་བཅས་ལས་འབྲས་སྤྱིར་ཟིན་པ་དང་། བྱེ་བྲག་ཏུ་དཀར་ནག་གི་ལས། ལས་ལམ་བཅུ་ཡི་རྣམ་སྨིན་རྒྱུ་མཐུན་དང་འདྲེས་ན་ཡིད་ཆེས་བརྟན་པོའི་སྒོ་ནས་བྱང་ཆུབ་ལམ་རིམ་ནས་འབྱུང་བ་ཇི་བཞིན་གསུངས་པ་ཡིན། དགེ་བ་ཆུང་ངུ་ཡིན་ཀྱང་སྒྲུབ་གང་ཐུབ་དང་། སྡིག་པ་ཆུང་ངུ་ཡིན་ཀྱང་སྤོང་ཅི་ཐུབ་བྱེད་དགོས་པས། དེ་ལྟར་བྱིན་གྱིས་རློབས་ཤིག་ཅེས་གསོལ་བ་འདེབས་པའོ། ལས་འབྲས་ཀྱི་སྐོར་འདི་ནི་ཤིན་ཏུ་གལ་ཆེ་སྟེ། ཆོས་ལག་ལེན་གྱི་འགོ་ལས་འབྲས་ནས་འཛུགས་དགོས་པ་དང་། མཉམ་མེད་ཇོ་བོ་ཆེན་པོ་དང་དགེ་བཤེས་སྟོན་པ་གཉིས་བོད་ལ་བཀའ་དྲིན་ཆེ་ཟེར་བ་ཡང་བོད་འདི་ལས་འབྲས་ལག་ལེན་གྱི་གཞི་རྩ་བརྟན་པོ་ཅིག་འཛུགས་པར་མཛད་པ་ཡིན་ཞིང་། སྐྱབས་མགོན་ཆེན་པོ་ཉིད་ནས་ཀྱང་ཚེ་འདི་དགོས་འབྲེལ། ད་འདི་ལམ་རིམ་གྱི་ཁྲིད་ཀྱི་ནང་འདུག་སྟེ། ཚེ་འདིར་མགོ་བདེ་དྲན་འཕྲོ་ཤ་སྟག་བྱས་ནས་ཕོ་རྒོད་པོ་དང་གྲུང་པོ་ཡིན་མ་བསམ་མ་གཏོགས། མཇུག་ཏུ་ལས་འབྲས་ཀྱི་ཐར་པར་གཏོང་མི་ཡོང་ཞེས་ཡང་ཡང་གསུངས་པ་དང་། ཚེ་འདིར་གྲོགས་དགའ་མཛའ་དང་ཚོགས་པ་སྐྱིད་སྡུག་སོགས་ཀྱིས་གཞན་ཕུ་རུལ་བྱས་ནས་ཉེས་སྡིག་མང་པོ་བསགས། མཐར་རང་ཉིད་ཤི་བ་ན་ངན་སོང་གི་སྡུག་བསྔལ་མྱངས་ནས་ཉམ་ཐག་པའི་སྐབས་སུ། རེད་བ། ད་ང་རང་ཚོ་ཅིག་ཚོགས་པ་སྐྱིད་སྡུག་འདྲ་བོ་དང་ཅིག་ཆོ་ག་འདྲ་བོ་དང་འདྲ་མི་འདྲ་དགོན་པ་འདྲ་བོ་གང་ག་ལ་ཞེན་ཁོག་རྐྱང་རྐྱང་བྱེད་དགོས་འདུག་བ། ད་སྡིག་པ་ཞེ་པོ་བསགས་ཀྱི་འདུག་ད་དེ་ཚོ་ལ་ཞེན་ཁོག་བྱས་ནས་སྡིག་པ་བསགས་བསྡད་ན་ང་ཚོ་ཤི་བའི་ཉིན་མོ་དེ་ཚོ་གིས་ཅི་ཕན་མ་རེད། དེ་འདུག་བས། དེ་ནི་ང་རང་ཚོ་བོད་ཆོལ་ཁ་གསུམ་སོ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 ་གི་ཤི་བའི་ཉིན་མོ་དེ་སོ་སོའི་ཆོལ་ཁ་དེ་གི་ཡར་ལམ་སྒོ་འདོན་ཡ་བྱས་ནས་སྒུག་བསྡད་ཟེར་ཏེ་གོ་རྒྱུ་འདུག་བས། གོ་རྒྱུ་མི་འདུག་བ། ཅི་ཕན་མ་རེད་དེ། དོན་དག་མེད་ས་ལ་ང་རང་ཚོ་དེ་ཨ་ཙི་རེད། ཆོས་བྱེད་མཁན་གཅིག་གི་ངོས་ནས་མི་དགོས་རེད་དེ། ཅི་གང་ཅི། ང་ཚོ་ཆོས་པ་རྣམ་དག་ཅིག་ཡིན་ན་ག་བ་བསྡད་ས་དེ་ཕ་ཡུལ་རེད། སུ་བྱམས་པོ་བྱེད་ཀྱི་ན་དེ་ཕ་མ་རེད་ད། དེ་ཅི་དགོས་མ་རེད་གཞན་དག་འདྲ་མི་འདྲ། དངོས་གནས་རེད། དེ་ཡིན་དུས་ག་དེ་ནི་དེ་ཚོ་གི་ཆེད་དུ་ཞེན་ཁོག་རྐྱང་རྐྱང་ཅིག་སྡིག་པ་རྐྱང་རྐྱང་བསགས་དེ་རེད། ཤི་བའི་ཉིན་མོ་དེ་ཁེ་ཡང་མེད་པའི་ཞེ་པོ་ཅིག་ཁེ་འགྲོ་འདུག་སྡིག་པ། ཁོང་ཚོའི་ཕན་ཐོགས་ལ་ཅི་ཡོད། དེ་ཉིན་མོ་ཁོང་ཚོ་ཡོད་མ་རེད། སུ་གཅིག་ད་ངས། ང་ཚོ་གཞན་དུ་ཕར་བཞག་སོ་སོ་ཉལ་ས་ནང་ལྷུང་ན་ཚ་ཏིག་ཙམ། ནད་ན་ཚ་འདྲ་ཞིག་བྱུང་སོང་ན་དེ་ཚོ་ཡོང་གི་མ་རེད་སུ་གཅིག་ད་ངས་ཁོ་རང་ཡོང་མ། སོ་སོ་ཞེན་ཁོག་བྱས་དེ་ཚོ་ཕུ་རུལ་བྱས་དེ་ཚོ། དེ་མིན་པ་ཁ་ཤས་ཀྱིས་ལས་འོང་རེད་ད། དེ་ལྟར་དེ་བྱས་ཏེ་ཕན་ཐོགས་ཡོད་མ་རེད། ང་རང་ཚོ་ཆོས་བྱེད་མཁན་ཅིག་ཡིན་ན་དེ་ཚོ་བློས་གཏོང་དགོས་པ་དཔེ་གལ་ཆེན་པོ་རེད། ཚོགས་པ་སྐྱིད་སྡུག་སོགས་ཀྱིས་གཞན་ཕུ་རུལ་བྱས་ནས་ཉེས་དམིགས་མང་པོ་ཞིག་བསགས། མཐར་རང་ཉིད་ཤི་བ་ན་ངན་སོང་གི་སྡུག་བསྔལ་མྱངས་ནས་ཉམ་ཐག་པའི་སྐབས་སུ་སྡུག་བསྔལ་དེ་དག་ངས་འཁུར་རོགས་བྱས་ཟེར་མཁན་ཉེས་དམིགས་སྐར་མ་དག་ཡིན་ཏེ། བཤེས་སྤྲིང་ལས། ཁྱོད་ཀྱིས་བྲམ་ཟེ་དགེ་སློང་ལྷ་དང་ནི། མགྲོན་དང་ཡབ་ཡུམ་དག་དང་བཙུན་མོ་དང་། འཁོར་གྱི་སླད་དུ་སྡིག་པ་མི་བྱེད་དེ་ཟེར། དེ་ཚོ་གི་ཆེད་དུ་ཇུས་གཏོགས་རྐྱང་རྐྱང་གིས་སྡིག་པ་བསགས་རྒྱུ་ཡོད་མ་རེད་ཟེར། དམྱལ་བའི་རྣམ་སྨིན་བཀའ་ནོད་འགའ་མ་བྱེད། དམྱལ་བ་གི་ སྡུག་བསྔལ་མྱོང་ཡ་དེ་ཀ་ལ་ངས་ཁེགས་དགོས་ཟེར་མཁན་སུ་གཅིག་ཡོད་མ་རེད་བ། ཞེས་དང་། ཡང་དེ་ཉིད་ལས། སྡིག་པའི་ལས་རྣམས་སྤྱད་པ་ཡིས། འགའ་ཡང་ནི། དེ་ཡི་མོད་ལ་ཚུལ་བཞིན་མི་སྤྱོད་ཀྱང་། འཆི་བའི་དུས་ལ་བབ་ནས་སྡིག་པ་ཡི། ལས་ཀྱི་འབྲས་བུ་ག་ལ་མངོན་པར་འགྱུར། ཞེས་གསུངས་སོ། གཉིས་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་ལ་གཉིས། ཐར་པ་དོན་གཉེར་བློ་སྦྱོང་བ་དང་། ཐར་པ་སྒྲུབ་པའི་ལམ་གྱི་རིམ་པ་གཏན་ལ་དབབ་པའོ། དང་པོ་ལ་ཐར་པ་དོན་གཉེར་བློ་སྦྱོང་བ་དང་གསུམ་ལས། སྲིན་མོའི་བསླུ་བྲིད་ཇི་བཞིན་ལམ་དབང་གིས་ཕུན་ཚོགས་ཟེར། འཁོར་བ་ལ་སྙིང་པོ་མེད་པ་དེ་སྲིན་མོའི་བསླུ་བྲིད་ཇི་བཞིན་གསུངས་འདུག། ལམ་དབང་གིས་ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། མཐོང་བས་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། སྔོན་ལ་སོགས་བསླབ་བྱ་ཉམས་ལེན་བྱེད་པར་བྱིན་གྱིས་བརླབས་ཟེར། ད་དེ་འོག་ནས་ཞེས་འབྱུང་བས། སྲིད་པའི་ཕུན་ཚོགས་ག་འདྲ་ཞིག་ཡིན་ན་ཡང་གནས་སྐབས་རང་ལ་ཕན་པ་ལྟ་བུ་སྣང་ཡང་། མཐར་ཐུག་རང་ཉིད་ཕུང་ལ་སྦྱོར་བ་ནི། འདྲེ་དང་སྲིན་མོའི་ཡིད་འོང་གི་རྣམ་འགྱུར་སྣ་ཚོགས་བསྟན་ནས་མཐར་སྲོག་འཚོ་འགྲོ་བ་ལྟ་བུ་ལས་མ་མེད། དེས་ན་འཁོར་བ་འདིར་ལྷ་ཚངས་པ་ལྟ་བུའི་བདེ་སྐྱིད་རྙེད་སོགས་གང་འདྲ་ཞིག་འཛོམས་ཀྱང་མཐར་གྱོང་དང་ཕམ་ཁ་གཉིས་ཀྱི་ངོ་བོར་གྱུར་པ་ཁོ་ན་ཡིན། དེ་ཡང་སྟོན་པ་བཀའ་དྲིན་ཅན་གྱིས་སྐྱེས་པའི་ཐ་མ་འཆི། བཙས་པའི་ཐ་མ་མཛེ། ལྔ་ལ་བསམ་པའི་ཐ་མ་མཛེ། འདུས་པའི་ཐ་མ་འདྲེ། ཐོབ་པའི་ཐ་མ་ལོང་བ་བཅས་འདུ་བྱེད་ཀྱི་མཐའ་ཞེས་གསུངས་ཤིང་། སྟོན་པ་རང་ཉིད་ཀྱིས་ཀྱང་དེ་དག་གི་གནས་ཚུལ་རྗེན་པར་གཟིགས་ནས་ཟས་གཙང་གི་རྒྱལ་གཞིས་བཙུན་མོ་སྲས་ཆུང་དང་ཁྱིམ་མི་ཐར་བ་ཞིག་དོར་ནས་ནགས་སུ་དཀའ་སྤྱད་བཟོད་དཀའ་བ་དུ་མ་སྤྱད་པར་མཛད་ལ། རང་རེ་ནི་ཁ་ནས་སྟོན་པའི་རྗེས་འཇུག་ཡིན་ཟེར་ཡང་དོན་ལ་མནོག་ཆུང་ཟེར། ལྔ་ལ་སོགས་ཟག་བཅས་ཀྱི་བདེ་བ་རྩ་ཚིག་ཟེར་བ་ཙམ་ལ་ཤི་འགྱོད་རོ་འཐམ་བྱེད་བཞིན་པ་འདི་ནི་ངོ་རེ་གནོང་སོ། མདོར་ན། རྗེ་བདག་ཉིད་ཆེན་པོས་རྗེ་བཙུན་འཇམ་དབྱངས། རྗེ་བདག་ཉིད་ཆེན་པོ་ལ་རྗེ་བཙུན་འཇམ་དབྱངས་ཀྱིས་གནས་སྐབས་ཆོས་ཟབ་ཟབ་མོ་ནས་བཞག་ནས་ཐོག་མར་ངེས་འབྱུང་རྒྱུད་ལ་སྐྱེ་ཐབས་གྱིས་ཞེས་གསུངས་པ་ལྟར། བསྐྱེད་རྫོགས་སོགས་མཐོ་མཐོ་རགས་རགས་ལ་ཇི་ཙམ་འཇུག་ཀྱང་ངེས་འབྱུང་གི་བསམ་པ་མེད་ན་ཐར་པའི་རྒྱུར་མི་འགྲོ་བས་བསམ་པ་འདི་རྒྱུད་ལ་བཅོས་མ་ཡིན་ཕྱིར་དབྱེ་དཔྱད་བརྟག་དགོས་སོ། དེས་ན་འདིར་སྡུག་བསྔལ་དྲུག་བསམ་པ་ནས། དགྲ་གཉེན་སོགས་ལ་ངེས་པ་མེད་པ། ལོངས་སྤྱོད་ལ་ངོམས་པ་མེད་པ། ལགས་སོ། རང་ལུས་ལ་གཅེས་སྐྱོང་ཅི་ལྟར་བྱས་ཀྱང་ཡང་ཡང་འདོར་དགོས་པ། སྲིད་པར་ཉིང་མཚམས་སྦྱོར་བ་ནི་རང་དབང་ཅུང་ཟད་ཀྱང་མེད་པར་ལས་ཉོན་ཁོ་ནའི་དབང་དུ་འགྲོ་བ། ཡང་ཡང་ཐོགས་མེད་དུ་འགྱུར་བ། ཉམ་ང་བའི་ཚེ་སྐྱོབ་པའི་གྲོགས་པོ་མེད་པ་བཅས་ལ་མྱོང་བ་ཐོན་ཞིང་ངེས་འབྱུང་གི་བློ་སྐྱེ་བར་བྱ། གཉིས་པ་ཐར་པ་འདོད་པའི་རང་བཞིན་ལམ་གྱི་རིམ་པ་གཏན་ལ་ཕབ་པ་ནི། ཉམས་སོང་ནས་བསླབ་གསུམ་ཉམས་ལེན་བྱེད་པ་བྱིན་གྱིས་བརླབ་ཅེས་ཐར་པ་ཐོབ་བྱེད་ནི་ལམ་བསླབ་པ་ཙམ་ཡིན་པས་དགེ་བསྙེན་སྡོམ་པ་ཡན་ཆད་ཀྱི་ཚུལ་ཁྲིམས་སྲུང་དཀའ་ཐུབ་དང་དྲན་ཤེས་རྒྱ་ཡན་དུ་མི་གཏོང་བར་དགེ་བའི་ས་ལ་དམིགས་པ་དམིགས་པའི་སྐྱེ་ཁམས་དུ་འཇུག་གང་གང་དགོས་རྒྱུན་དུ་བྱས་ཏེ། ཉོན་མོངས་ཀྱི་གཡོ་འོག་ཏུ་བརྟེན་ནས་གཡོ་འོག་ནས་གཏན་དུ་ཐར་བ་ཞིག་ཡོང་བར་བྱིན་གྱིས་བརླབས་ཤིག་ཅེས་པའོ། སེམས་པ་བསྐྱེད་པའི་ལམ་གྱི་རིམ་པ་བློ་སྦྱང་བ་ལ་གཉིས། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྤྱོད་པ་སྤྱི་ལ་བསླབ་པ་དང་། ཁྱད་པར་དུ་ཞི་ལྷག་ཟུང་འབྲེལ་ལ་བསླབ་པ། མྱུར་ལམ་རྡོ་རྗེ་ཐེག་པ་ལ་བསླབ་པའོ། དང་པོ་ནི་བྱང་ཆུབ་སེམས་བསྐྱེད། སྤྱོད་པ་སྤྱི་ལ་བསླབ་པ་ནི། རྒྱལ་དབང་ཡིད་བཞིན་ནོར་བུའི་ཞལ་སྔ་ནས་ཡང་དང་ཡང་དུ་ཐེག་པ་ཆེན་པོའི་འཇུག་སྒོ། ཐེག་ཆེན་ཆོས་སྒོ་འཇུག་འདོད་པའི་མི་ཟད་ཟླ་བ་ཞེས་བྱ་བ། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། སྐར་མ་འབེབས་པའི་ཅི་ཡང་རུང་ཞེས་མཉམ་མེད་ཇོ་བོ་རྗེ་པའི་གསུང་དུ་དྲངས་ནས། ཀུན་རྫོབ་དང་དོན་དམ་པའི་སེམས་ཉིད། དོན་དམ་གྱི་སེམས་བསྐྱེད་རྣམ་པ་གཉིས་ཉམས་ལེན་གྱི་མཐིལ་དུ་བཟུང་དགོས་པ་དང་། དེ་ཡི་གནད་ལ་བསྐལ་པའི་བར་དུ་འགོར་ཡང་གོ་རིམ་འཆུག་པ་ཡིན་ཞེས་གདམས་པ་ལྟར་གསུངས་ཏེ་མ་ཆད་བར་དུ་འདི་ཉིད་ལ་ལོང་བས་གླང་འཇུག་ཞེས་པ་ལྟར་འཇུག་དགོས་ཤིང་། དེ་ལས་ལྷག་པའི་ཆོས་བྱེད་རྒྱུ་ཞིག་མི་རྙེད་དོ། དེས་ན་གསུངས་ནས། ཐོག་མའི་རྟེན་འབྲེལ་དེ་ནི་ལས་བྱུང་བའི་སྲིད་ཞིའི་རྒུད་པ་རྣམས་ཉམ་ཐག་འགྲོས། ང་ཚོ་ཟེར་ནས་སེམས་ཅན་རེ་ཞིག་སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས་ཞེས་བརྗོད། དེ་ཡང་རྗེའི་ལམ་རིམ་འཇམ་མགོན་ལས། སེམས་ཅན་དེ་ཡི་ལམ་གྱི་རྒྱུན་རྣལ་འབྱོར་སྤྱོད་པ་འདི་ཕྱིར་དང་། ཚུལ་གཉིས་ཀུན་ལ་ཚུལ་བཞིན་སེམས་པའི་ང་རྒྱལ་དགེ་ཚུལ་དུ་མི་སེམས་དང་། དེ་ལྟར་བྱས་རྗེ་བཙུན་འཕགས་པ་དང་རིན་ཆེན་འབྱུང་ཐུགས་དམ་ཐོབ་ཅིང་། རྣལ་འབྱོར་ང་རྒྱལ་ཉམས་ལེན་བྱས་ནས་ཐམས་ཅད་ཀྱང་དེའི་རྒྱུད་ལ་ཤེས་པ་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་གཞན་དུ་ཟེར་ན་ཐེག་པའི་ཐེག་ཆེན་ལམ་གྱི་སྙིང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱ་ཞིང་། དེ་ཡང་མན་ངག་རྒྱུ་འབྲས་དུ་མ་དང་བདག་གཞན་སྙིང་རྗེའི་སྒོ་ནས་བློ་སྦྱོང་ལ་གཉིས་ལ། དང་པོ་བྱང་ཆུབ་སེམས་ཅན་ཀུན་རང་གི་ཕ་མར་གྱུར་པ་གཅིག་ཕ་མ། རང་གི་མ་མ་གྱུར་པ་གཅིག་ཀྱང་མེད་ཀྱི་མ་ནམ་ཞིག་རེད་དེ་དྲིན་དཔག་མེད་བྱུང་ལ། དེའི་དྲིན་ལན་ཆོས་ཀྱིས་འཇལ་མ་འཇལ་ཐུབ་མེད་ཡིན་པས། དེ་ནས་བདག་འཛིན་ལས་སྐྱེས་པའི་སེམས་མ་འཁོར་བའི་རྒུད་པ་དེ་སྡུག་བསྔལ་དཔག་ཏུ་མེད་པའི་རྒྱུ་དུ་བརྩིས་པ་དང་། ཞི་བའི་རྒུད་པ་དེ་རང་ཉིད་གཅེས་འཛིན་གྱིས་མ་ཚང་མེད་པར་སྣང་བའི་འགྲོ་བ་ཉམ་ཐག་པ་དེ་དག་གི་ངང་ཚུལ་ཡང་ཡང་བསམ། ཡང་ཡང་བསམ་ནས་བརྩེ་བ་སྙིང་རྗེ་ཆེན་པོ་སྐྱེས། གཞན་ཡང་དབང་ལ་སོགས་བདག་གཞན་གཉིས་བདེ་སྡུག་འདོད་མི་འདོད་མཉམ་པ་དང་། རང་གཅེས་པར་འཛིན་ན་གྱོང་གུད་ཐམས་ཅད་བུད་པར་བྱས་ནས་རྒྱུན་མར་ཡོང་བ་དང་། གཞན་གཅེས་པར་འཛིན་ན་ལེགས་ཚོགས་ཐམས་ཅད་འབད་མེད་དུ་འབྱུང་བ་དང་། བདག་ཅག་གི་སྟོན་པས་གཙོས་འཇིག་རྟེན་འདིར་གཞན་གྱི་གུས་བཀུར་ཆེ་མཐོང་དང་རིགས་མི་འབུལ་དུ་ཡོད་མཐའ་དག་གཅེས་འཛིན་ཉིད་ལ་འདོར་ལེན་བྱེད་པ་ཤ་སྟག་ཡིན་པ་སྤྱིའི་རྒྱུ་མཚན་ཡང་དག་རྣམས་ཞིབ་ཏུ་བསམས་ཏེ་སྙིང་རྗེ་བློ་སྐྱེས་ཏེ་ལྷག་བསམ་སྐྱེས། དེ་ནས་ད་ལྟ་རང་རྒྱུད་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་མེད་ཀྱང་། དེ་ནས་རང་ད་ལྟ་རང་ལ་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་མེད་ཀྱང་། དེ་ནི་སངས་རྒྱས་ལ་ཡོད་པས། བདག་གིས་སངས་རྒྱས་ཀྱི་གོ་འཕང་མྱུར་བ་མྱུར་དུ་ཐོབ་པར་བྱ་སྙམ་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་པར་བྱ། དེ་ལྟ་བུ་དེ་ནས་སྨོན་པ་སེམས་བསྐྱེད་སྔོན་དུ་བཏང་ནས། ཉེས་ཚོགས་རྒྱལ་སྲས་ཀྱི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་ཞུམ་མེད་སྙིང་སྟོབས་ཆེན་པོས་སློབ་ནུས་པར་བྱིན་གྱིས་བརླབ་པའི་བསླབ་ཏུ་གསོལ་ལོ་ཞེས་ཞུའོ། དེ་ཡང་དམ་ཆོས་ཀུན་གྱི། ལགས་སོ། དེ་ཡང་དམ་ཆོས་ཀུན་གྱི་རྒྱ་སྒོ་སྤྱི་གཅོད་ལྟ་བུ་ནི་བྱང་ཆུབ་ཀྱི་སེམས་ཡིན་པས། འདི་ཉམས་སུ་ལེན་དགོས་ཏེ། དགེ་བཤེས་ཉོག་རོང་པས། བྱང་ཆུབ་ཀྱི་སེམས་འདི་གཅིག་སྐྱེ་ཐུབ་ན། དང་པོ་ཚོགས་ཁོ་རང་གིས་གསོག། སྒྲིབ་པ་ཡང་ཁོ་རང་གིས་སྦྱོང་། བར་ཆད་ཀྱང་ཁོ་རང་གིས་སེལ། འདི་གཅིག་མེད་པ་རྩ་དང་རླུང་དང་ལྷ་ཡི་སྐུ་དང་སྟོང་པ་ཉིད་ལ་སོགས་པ་བསྒོམས་ཀྱང་འདོད་ས་གོམ་པ་གང་གིས་ཀྱང་མི་ཕྱིན་གསུངས་སོ་ཟེར། ལྷག་དོན་དུ་རང་ཅག་གི་སྐྱབས་གནས་རྒྱལ་བའི་དབང་པོ་ཉིད་ཀྱི་ཐུགས་དམ་གྱི་མཐིལ་དམ་པ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་པས། ཁོང་གི་རྗེས་འཇུག་ཁ་ཙམ་མ་ཡིན་པ་ཞིག་བྱ་བསམ་ན། སེམས་དེ་ལ་བློ་སྙིང་བྲང་གསུམ་བཀལ་ནས་ཉིན་མཚན་ཁོར་མོ་ཡུག་ཏུ་སྦྱོང་དགོས་སོ། གཉིས་པ་ཁྱད་པར་དུ་ཞི་ལྷག་གཉིས་བསླབ་པ་ནི། རང་སྟོང་ཡོད་པའི་ཉོན་མོངས་མེ་ལོང་ཉམས་ཀྱང་མེ་ལོང་ངོ་། མཐའ་བྲལ་དུས་ནས་དག་པའི་ངོ་མཚར་དང་། སྒོམ་མེད་གྲུབ་པའི་ཞི་ལྷག་ཟུང་འབྲེལ་གྱི་རྣམ་རྒྱུད་ལ་སྐྱེས་པར་བྱིན་གྱིས་བརླབས་པའི་ཞེས་བྱའོ། དེ་ཡང་གནས་ཚུལ་ཞི་གནས་དང་བསགས་སྦྱང་ལྷག་མཐོང་ཞེས་ཤེས་སྤོང་བཤད་ཙམ་མིན་པར་ས་བཅད་དང་སྒོམ་རིམ་དང་ཉེས་པ་ལྔ་སྤོང་གི་གཉེན་པོ་འདུ་བྱེད་བརྒྱད་བསྟན་པའི་སྒོ་ནས། ངག་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཞི་གནས་མཚན་ཉིད་པ་ཅན་གྱི་དེ་ལྟ་བུའི་ཞི་གནས་ཀྱི་ངང་ནས་རང་སེམས་ཀྱི་རང་བཞིན་གྱིས་སྟོང་པའི་ཚུལ་ལ་སྐྱེས་སྟོབས་ཀྱིས་གནས་ཆ་ཁྱད་པར་ཅན་གྲུབ་པའི་ནང་དུ་ཐུག་ན་ཞི་ལྷག་ཟུང་འབྲེལ་དུ་འགྱུར་རོ། དེ་ཡང་དཔེར་ན་མེ་ལོང་གི་དྭངས་ཆ་དང་སྣ་ཚོགས་པའི་གཟུགས་བརྙན་གཉིས་ཕན་ཚུན་འགོག་མེད་དུ་བྱ་བ་བཞིན་དུ་སེམས་ཀྱི་གནས་ཆ་དང་བཅས་ཆ་གཉིས་ཕན་ཚུན་མི་འགོག་པ་སྟོབས་མཚུངས་ཤིག་བྱུང་ན་ཉོན་མོངས་པའི་གཡུལ་ལས་རྒྱལ་ཐུབ་པར་ངེས་པས་དེ་ལྟ་བུའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཞེས་གསོལ་བ་འདེབས། འདིར་ཟབ་མོ་ལྟ་བའི་སྐོར་ལ་སྤྱོད་འཇུག་ཏུ་ཇི་ལྟར་མཐོང་ཐོས་ཤེས་པ་ནི་འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པའི་བདེན་པར་རྟོགས་པ་དགག་བྱ་ཡིན་ཞེས་དབུ་མའི་རིགས་པའི་དགག་བྱ་གང་ཡིན་གང་ཡིན་དང་ཐ་སྙད་ཚད་མས་གྲུབ་པ་གང་ཡིན་གསལ་བར་ཕྱེ་ནས། གསལ་བར་བསྟན་པ་ལྟར་དགག་བྱ་ངོས་བཟུང་ནས་སྐྱབས་མགོན་ཐུགས་རྗེ་ཅན་བདག་ཉིད་ཀྱི་ཞལ་སྔ་ནས་ཀྱི་མན་ངག་བཞིན་དབུ་མ་ལ་འཇུག་པར་གལ་ཏེ་རང་གི་མཚན་ཉིད་སྟོན་གྱུར་ན་ཞེས་པ་ནས། ལོང་ཉམས་ཀྱང་མེ་ལོང་ངོ་། མཐའ་བྲལ་དུས་ནས་དག་པའི་ངོ་མཚར་དང་། སྒོམ་མེད་གྲུབ་པའི་ཞི་ལྷག་ཟུང་འབྲེལ་གྱི་རྣམ་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབས་པའི་ཞེས་བྱའོ། དེ་ཡང་གནས་ཚུལ་ཞི་གནས་དང་བསགས་སྦྱང་ལྷག་མཐོང་ཞེས་ཤེས་སྤོང་བཤད་ཙམ་མིན་པར་ས་བཅད་དང་སྒོམ་རིམ་དང་ཉེས་པ་ལྔ་སྤོང་གི་གཉེན་པོ་འདུ་བྱེད་བརྒྱད་བསྟན་པའི་སྒོ་ནས། ངག་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཞི་གནས་མཚན་ཉིད་པ་ཅན་གྱི་དེ་ལྟ་བུའི་ཞི་གནས་ཀྱི་ངང་ནས་རང་སེམས་ཀྱི་རང་བཞིན་གྱིས་སྟོང་པའི་ཚུལ་ལ་སྐྱེས་སྟོབས་ཀྱིས་གནས་ཆ་ཁྱད་པར་ཅན་གྲུབ་པའི་ནང་དུ་ཐུག་ན་ཞི་ལྷག་ཟུང་འབྲེལ་དུ་འགྱུར་རོ། དེ་ཡང་དཔེར་ན་མེ་ལོང་གི་དྭངས་ཆ་དང་སྣ་ཚོགས་པའི་གཟུགས་བརྙན་གཉིས་ཕན་ཚུན་འགོག་མེད་དུ་བྱ་བ་བཞིན་དུ་སེམས་ཀྱི་གནས་ཆ་དང་བཅས་ཆ་གཉིས་ཕན་ཚུན་མི་འགོག་པ་སྟོབས་མཚུངས་ཤིག་བྱུང་ན་ཉོན་མོངས་པའི་གཡུལ་ལས་རྒྱལ་ཐུབ་པར་ངེས་པས་དེ་ལྟ་བུའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཞེས་གསོལ་བ་འདེབས། འདིར་ཟབ་མོ་ལྟ་བའི་སྐོར་ལ་སྤྱོད་འཇུག་ཏུ་ཇི་ལྟར་མཐོང་ཐོས་ཤེས་པ་ནི་འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པའི་བདེན་པར་རྟོགས་པ་དགག་བྱ་ཡིན་ཞེས་དབུ་མའི་རིགས་པའི་དགག་བྱ་གང་ཡིན་གང་ཡིན་དང་ཐ་སྙད་ཚད་མས་གྲུབ་པ་གང་ཡིན་གསལ་བར་ཕྱེ་ནས། གསལ་བར་བསྟན་པ་ལྟར་དགག་བྱ་ངོས་བཟུང་ནས་སྐྱབས་མགོན་ཐུགས་རྗེ་ཅན་བདག་ཉིད་ཀྱི་ཞལ་སྔ་ནས་ཀྱི་མན་ངག་བཞིན་དབུ་མ་ལ་འཇུག་པར་གལ་ཏེ་རང་གི་མཚན་ཉིད་སྟོན་གྱུར་ན་ཞེས་པ་ནས། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཞེས་པའི་བར་གྱི་རིགས་པ་རྣམས་ཞིབ་པར་སེམས་ནས་བསམས་ནས་སྟོང་ཉིད་ལ་བློ་གོམས་པ་ཞིག་བྱའོ། གཉིས་པ། གསུམ་པ་མྱུར་ལམ་རྡོ་རྗེ་ཐེག་པ་ལ་སློབ་ཚུལ་ནི་བཞི། སློབ་ཚུལ་ལ་བཞི། ལམ་བསྒོམས་པས་ནུབ་རིར་བྱ་བ། ནུབ་ཏུ་བྱ་བ། དམ་ཚིག་སྡོམ་པ་དམ་པར་བྱ་བ། དམ་ཚིག་སྡོམ་པ་དག་ནི་ལམ་ཇི་ལྟར་བསྒོམས་པས་ལམ་བསྒོམས་པས་འབྲས་བུ་མངོན་དུ། བསྒོམས་པས་འབྲས་བུ་མངོན་དུ་གྱུར་ལ། དང་པོ་ལམ་བསྒོམས་པས་ནུབ་རིར་བྱ་བ་ནི་གསུམ་ལས། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི་དྲིན་ལས་ཆེས་ཟབ་སྔགས་ཀྱི་སྒོར་ཞུགས་ནས་ཞེས་བྱ་བ། དེ་ཡང་སྔགས་ཀྱི་འཇུག་སྒོ་ནི་དབང་ཡིན་པས། གོང་ས་དང་བྱང་ཆུབ་ལམ་འབྲས་བློ་སྦྱོང་བ་སྔོན་དུ་བཏང་ནས་རྡོ་རྗེ་སློབ་དཔོན་མཚན་ཉིད་ལྡན་པའི་དྲུང་དུ་སྐུ་བཞིའི་ས་བོན་ཐེབས་ངེས་ཀྱི་དབང་རྣམ་དག་ཞུས་ཏེ་སྔགས་ལམ་སྒོམ་རུང་དུ་སྒྲུབ་པའོ། གཉིས་པ་ནུབ་ཏུ་བྱ་བ། དམ་ཚིག་སྡོམ་པ་དམ་པར་བྱ་བ་ནི། སྔོན་འགྲོ་རྩ་བ་དམ་ཚིག་སྡོམ་པ་རྣམས་ཚུལ་བཞིན་བསྲུང་། སྔོན་འགྲོ་རྩ་བ་དམ་ཚིག་སྡོམ་པ་རྣམས་དེ་ལ་སོགས་ཚུལ་བཞིན་བསྲུང་བ་འདོད་པ་བྱིན་གྱིས་རློབས། ཅེས་ཀྱང་སྔགས་ཀྱི་སྒོ་ནས་དངོས་གྲུབ་འབྱུང་བ་དམ་ཚིག་ཚུལ་བཞིན་བསྲུང་བ་ལ་རག་ལས་པས་རྒྱུད་སྡེ་ཀུན་ནས་རག་ལས་པར་རྒྱུད་སྡེ་ཀུན་ནས་གསུངས་པ་ལྟར་གསུངས་པས་རྩ་ལྟུང་14་དང་མ་གོས་10་སོགས་ཤེས་པར་བྱས་ཏེ་དྲིན་ཅན་བག་ཡོད་ཀྱི་དམ་ཚིག་དེ་དག་མི་འདོད་བཞིན་དུ་བསྲུང་ནུས་པ་བྱིན་གྱིས་རློབས་ཞེས་གསོལ་བ་བཏབ་བོ། གསུམ་པ་དམ་ཚིག་དང་སྡོམ་པ་དག་ནི་ལམ་ཇི་ལྟར་བསྒོམ་པ་ནི་གསུམ་ལས། གཉིས་མེད་བདེ་གཤེགས་ཡེ་ཤེས་མཚོན་རྣོན་གྱིས། ཀུན་རྟོག་ལས་བྱུང་འགྱུ་བ་རབ་བཅད་ནས། སྔགས་ལ་སོགས་གཞན་འབྱུང་དབང་དང་དམ་ཚིག་སོགས་དུས་སུ་བསྲུང་བ་ཞེས་བྱས་ཏེ་སྨིན་བྱེད་བསྐྱེད་རིམ་གྲོལ་བྱེད་སྨིན་བྱེད་བསྐྱེད་རིམ་གྱི་གྲོལ་བྱེད་རྫོགས་རིམ་རྫོགས་པར་བྱེད་པའི་རྒྱུ་མེད་པ་སྔོན་དུ་བཏང་སྟེ། དུ་མ་དག་གོ་འདི་དེ་ཕྱི་རོལ་ཆོས་ཀྱི་དཔེ་དོན་འོད་གསལ་དང་དཔེ་དོན་གྱི་དཔེ་ཡི་འོད་གསལ་དང་། དེ་ནས་དེ་དོན་དབྱེར་མི་ཕྱེད་པའི་དོན་གྱི་འོད་གསལ་ལས་ཟུང་འཇུག་དཔའ་བོ་གྲུབ་པའི་ཏིང་ངེ་འཛིན་དང་། སློབ་དཔོན་དང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཐུན་མོང་བའི་དགོས་པའི་རྩ་བ། རྣལ་འབྱོར་བག་ཆགས་དང་བཅས་པ་དང་ཐུན་མོང་མ་ཡིན་པའི་དགོས་པའི་རྩ་བ་ཀུན་རྟོག་ལས་རླུང་གི་རྒྱུ་བ་མཐའ་དག་རིམ་གྱིས་གཅོད་ནུས་པ་བྱིན་གྱིས་རློབས་ཤིག་ཅེས་བསྐུལ་བའོ། བརྒྱད་པ་བསྒོམས་པས་འབྲས་བུ་མངོན་དུ་བྱེད་ཚུལ་ནི་གསུམ་ལས། སྐུ་གསུམ་གསུང་སྐུ་ཐུགས་ཟུང་འཇུག་བདེ་ཆེན་ཆ་ནས་བྱེད་ཚེ་ནི་མངོན་དུ་གྱུར་པ་བྱིན་གྱིས་རློབས་ཅེས་འབྱུང་། སློབ་པའི་གནས་སྐབས་ཀྱི་སྐུ་དམ་པ་སྒྱུ་མའི་སྐུ་དང་ཐུགས་དམ་པ་དོན་གྱི་འོད་ཟེར་གྱི་རིགས་འགྲེས་རྒྱུ་བྱས་ནས། རིག་པ་མི་སློབ་པའི་ཟུང་འཇུག་གི་གོ་འཕང་མངོན་དུ་བྱས་ཏེ་ཕྲིན་ལས་ནམ་མཁའ་མཛོད་དང་འདྲ་བའི་ཉམས་དང་མི་མ་གི་སེམས་ཅན་རྣམས་ཟུང་འཇུག་མཚོན་བྱ་ཆེན་པོའི་སར་འགོད་ནུས་པ་བྱིན་གྱིས་རློབས་ཤིག་ཅེས་གསོལ་བ་འདེབས་ཤིང་ཐུགས་རྒྱུད་ལེགས་པར་བསྐུལ་བའོ། དེ་ལྟར་མདོ་སྔགས་ཀྱི་ལམ་ཡོངས་རྫོགས་ཀྱི་བྱིན་རླབས་སྤོང་བྱེད་ཚུལ། སྤོང་བྱེད་གསུང་དོན་འདི་ནི་ཚིག་ཉུང་ཡང་དོན་ཤིན་ཏུ་དཔེ་མི་སྲིད་རྒྱས་པོ་རེད་ཅིང་འདི་ལམ་རིམ་དེ། དངོས་གནས། འོ་དེ་དོན་བསྡུས་ཆེན་པོ་ཞེ་པོ་ཅིག་རེད་འདུག་དོན་ཤིན་ཏུ་རྒྱས་པ་མ་ཟད་གསུང་ཤིན་ཏུ་རྣོ་བས་བྱང་ཆུབ་ལམ་རིམ་ལ་ཆ་རྒྱུས་ཅུང་ཟད་ཡོད་པ་རྣམས་ཀྱིས་ལམ་རིམ་གྱི་ས་བཅད་དང་སྦྱར་ནས་ཞལ་བཀོད་གནད་སྨིན་རེ་མཛད་དཀའ་ཤིན་ཏུ་ཆེ་ལ། བླ་མའི་རྣལ་འབྱོར་གྱི་ཉམས་ལེན་སྙིང་པོ་དངོས་གནས་འདི་ཚོ་རེད་ད། ཉམས་ལེན་བླ་མའི་རྣལ་འབྱོར་གྱི་ཉམས་ལེན་གྱི་སྙིང་པོ་ཡང་ལམ་རིམ་ཞལ་བཀོད་འདི་ཉིད་ཡིན་པས་དམིགས་པ་མ་ཡེངས་པར་བསྒོམས་ནས་ལམ་ཡོངས་རྫོགས་ལ་བག་ཆགས་བརྟན་པོ་འཇོག་གོ། སྨྲས་པ། ཆུ་མོ་བརྒྱད་ཁྲི་བཞི་སྟོང་ཐམས་ཅད་ཀྱི། སྙིང་པོ་གཅིག་ཏུ་བསྡུས་པའི་ཚིག་རྨད་བྱུང་། བྱང་ཆུབ་ལམ་གྱི་རིམ་པའི་མན་ངག་ཀུན། སྟན་ཐོག་གཅིག་ཏུ་འཆད་འདོད་བླ་མའི་རྗེ། གསུམ་པ་བླ་མ་དམ་པ་ཚོགས་ཞིང་མ་བདུན། ཨ་ནི་བླ་མ་མ་རང་གི་སྤྱི་བོ་ལ་གདན་འདྲེན་ཞུས་ནས་རང་གི་སྙིང་ལ་མར་ཐིམ་པ་བྱས། རང་གི་ཤིན་ཏུ་ཕྲ་བའི་རླུང་སེམས་དེ་ཉིད་ཡང་རང་གི་སྙིང་གི་དབུས་སུ་བླ་མ་སྤྱན་རས་གཟིགས་ཕྱག་བཞི་པ་ཅིག་བསྐྱེད། ཨ་ནི་དེའི་ཐུགས་ཀ་ལ་ཡིག་དྲུག་བཀོད་ནས་ནི་མ་ཎི་འདོན་ཡ་རེད། འོ་འདུག་སེ་བྱས་ན་འགྲིག་རེད། ཡང་ན་བླ་མ་མར་ཐིམ་ནས་རང་ཉིད་སྟོང་པ་ཉིད་དུ་སྦྱངས། སྟོང་པའི་ངང་ལས་རང་ཉིད། ཨ་ནི་འཕགས་པ་སྤྱན་རས་གཟིགས་བསྐྱེད། འོ་དེའི་ཐུགས་ཀ་ལ་ཡིག་འབྲུ་བཀོད་ནས་མཆོད་པ་ཅིག་སྔོན་མ་ཁྲིད་སྐབས་ཅིག་གསུངས་སོང་། དེ་ལྟར་བླ་མ་རང་གི་སྙིང་དབུས་སུ་ཐིམ་ནས་རང་གི་སྙིང་གི་དབུས་སུ་སྤྱན་རས་གཟིགས་སྒོམ་ཡ་གཅིག་བྱས། དངོས་བསྟན་དེ་རེད། ཡང་ན་བླ་མ་རང་ལ་ཐིམ་ནས་རང་ཉིད་བདེ་སྟོང་གི་ངང་དུ་སྦྱངས། ཨ་ནི་བདེ་སྟོང་གི་ངང་ལས་ཨ་ནི་རང་ཉིད་འཕགས་པ་སྤྱན་རས་གཟིགས་བསྐྱེད་ནས་གསལ་སྣང་ང་རྒྱལ་རང་ཉིད་ཀྱིས་སྒོམ་བྱས་ནས་འོ་ཐུགས་སུ་བྱས་ནས་ཨ་ནི་ཐུགས་ཀ་ལ་ཡིག་འབྲུ་བཀོད་ནས་ནི་སྤྱན་རས་གཟིགས་ཀྱི་བདག་བསྐྱེད་སྒོམ་ཡ་འོ་ཐུགས་སུ་བྱས་ན་འགྲིག་པ་རེད། གཉིས་རེད་ད་མན་ངག་གཉིས། ས་མ་ད་མ་ནི་མ་ཡིག་འབྲུ་གི་བསྟིམ་པ་བྱ་བ་ནི། བསྟིམ་པ་ལ་བྱས་བླ་མ་སྙིང་དབུས་སུ་གདན་དྲངས་ཏེ་མི་ཤིགས་པ་དང་རང་གནས་སུ་གསལ་བ། རླུང་སེམས་དབྱེར་མེད་རླུང་སེམས་མི་ཤིགས་པ་དེ་ཉིད་བླ་མ་སེམས་དཔའ་སུམ་བརྩེགས་སུ་བསྒོམ་པ། རྣལ་འབྱོར་དེ་ཡི་ངང་ནས་ཡི་གེ་དྲུག་མའི་ཐུགས་རྒྱུད་བསྐུལ་བ་མཐོང་ཐོས་དྲན་རེག་ཐམས་ཅད་སོ་སོ་ཉིད་འཇམ་དབྱངས་སུ་འཇམ་པའོ། དང་པོ་བླ་མ་སྙིང་དབུས་སུ་གདན་དྲངས་ཏེ་མི་ཤིགས་པ་དང་རང་གནས་སུ་གསལ་བ་ནི། གསུངས་ལས་དེ་ལྟར་གསོལ་བ་འདེབས་པའི་བླ་མ་མཆོག་དགྱེས་བཞིན་བྱོན་ཏེ་རང་གི་ཚངས་བུག་བརྒྱུད་འདབ་བརྒྱད་སྙིང་གི་ནང་གི་སྙིང་དབུས་མི་ཤིགས་ཐིག་ལེ་དང་བཅས་ཀྱང་རང་གི་དངོས་གནས་ལ། རང་གི་སྙིང་དངོས་གནས་ལ་གཡོན་ཕྱོགས་སུ་ཡོད་ནའང་སྒོམ་དོན་ལ། སྙིང་གར་པདྨ་འདབ་བརྒྱད་ཁ་གྱེན་བསྟན་དང་དེའི་དབུས་སུ། རང་གི་རླུང་སེམས་མི་ཤིགས་པའི་ཐིག་ལེ་དཀར་ལམ་མེ་འདྲ་བ་ཆགས་པ་ཞེས་ས། གང་ལྟར་གོང་ལྟར་བླ་མ་སུམ་བརྩེགས་བླ་མ་ལ་སེམས་མེད་རླུང་སེམས་ཧྲིལ་གྱིས་དྲིལ་བའི་སྒོ་ནས་ཡང་ཡང་གསོལ་བ་ཤུགས་དྲག་ཏུ་བཏབ་པས། ད་འདི་མན་ངག་ཟབ་མོ་རེད། འདི་ཚོ་ད་ངས་ད་ལྟ་དུས་ཚོད་མི་འདུག་ར། ཞུ་ལོང་ཁྱེད་རང་ཚོ་ག་ལེ་ག་ལེ་དགོངས་ཀྱིན་དགོངས་ཀྱིན་བསམ་བློ་གཏོང་ན་ཨ་ནི་འདི་ལས་ལྷག་པ་ཅིག་ཁྱེད་རང་ཚོ་སེམས་ནས་འཆར་སྒོ་ལ་ཡོང་རྒྱུ་རེད། གདུང་ཤུགས་དྲག་པོས་གསོལ་བ་འདེབས་པའི་རྐྱེན་གྱིས་རྩ་བའི་བླ་མ་དེ་ཉིད་སྐུ་ཐུབ་དབང་ཐོན་ཏེ་གཟི་བརྗིད་ལམ་མེ་བ། གསུང་ཐུབ་དབང་ཐོན་ཏེ་སྙན་འཇེབས་ལྷང་ངེ་བ། ཐུགས་དྲན་པ་ཐོན་ཏེ་བདེ་གསལ་ལྷིང་ལྷིང་བདེ་གསལ་ལྷིང་ངེ་བའི་ངང་ནས་རིམ་བཞིན་དུ་སྐུ་ཆུང་དུ་ཆུང་དུ་ཕྱིན་ནས་མཐར་རང་གི་སྤྱི་བོར་བྱོན་ཏེ་བཞུགས། སླར་ཡང་གདུང་ཤུགས་དྲག་པོས་གསོལ་བ་བཏབ། དེ་ནས་ཀླ་ཀློ་གཉིས་མ་བུ་ཡུན་རིང་མ་འཕྲད་པར་སླར་འཛོམས་པ་ལྟ་བུའི་ལྗིད་ཚད་དང་སྤྲོ་དགའི་ཉམས་དང་བཅས། མཐར་སྐུ་ཇེ་ཆུང་ཇེ་ཆུང་དུ་གྱུར་ནས་སྤྱི་བོ་ནས་རྩ་དབུ་མའི་ལམ་བརྒྱུད་དེ་མི་ཤིགས་པའི་ཐིག་ལེ་ལ་ཐིམ་པར་བསམ་ཞིང་། མདོར་ན་ལ་བདེ་ཆེན་གྱི་བདེ་ཆེན་སྙིང་པོའི་དེ་ཉིད་གྲུབ་པ་ཟད་པའི་བདེ་ཆེན་ཆོས་སྐུའི་ཀློང་དུ་རང་གི་བླ་མའི་གསུང་སོགས་ཅི་རུ་བྱིན་རླབས་ཞེས་དང་། གཟུང་འཛིན་ཆུ་མ་གྲོལ་གཉུག་མའི་རང་ཆས་རྒྱན་ཆ་གཉིད་ལོག་དུས་ནི་བླ་མ་རྒྱལ་བ་བྱིན་གྱིས་བརླབས་ཅེས་གསུངས་པ་དང་། རང་སེམས་བླ་མ་བདེ་ཆེན་ཆོས་སྐུའི་ངང་དུ་རོ་གཅིག་ཏུ་མཉམ་པར་བཞག་གཅིག་ཏུ་མཉམ་པར་བཞག་ལ་ཅི་ནུས་ཉམས་སུ་བསྟར་བ། བླ་མ་ཉིད་བཞུགས་ཀྱི་གདམས་པའི་གསང་བ་སྙིང་གི་ག་བུར་འཆང་བ་དག་ནི་རྒྱ་ཁྱབ་ཏུ་སྤེལ་བའི་ཡུལ་མ་ཡིན་པས་བླ་མ་ཡུན་རིང་དུ་སྒོ་ཐམས་ཅད་ནས་མཉེས་པར་གྱུར་བསླབ་པར་བྱའོ། གཉིས་པ་རླུང་སེམས་མི་ཤིགས་པ་དེ་ཉིད་བླ་མ་སེམས་དཔའ་སུམ་བརྩེགས་སུ་བསྒོམ་པ་ནི་གསུམ་ལས། དེ་ཉིད་ལ་ཡང་དཔལ་ལྡན་བླ་མའི་སྐུ་སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡིན་ཞེས་ཀྱང་རང་གི་རླུང་སེམས་མི་ཤིགས་པ་དེ་ཉིད་སྔར་མདུན་དུ་ཇི་ལྟར་བསྒོམས་པ་དང་། སྙིང་གའི་པདྨ་འདབ་བརྒྱད་ཀྱི་དབུས་སུ་ཟླ་བའི་སྟེང་དུ། དེ་ནས་དམ་ཚིག་སེམས་དཔའ་བླ་མ་དང་དེའི་ཐུགས་ཀར་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་དེའི་ཐུགས་ཀར་ཏིང་ངེ་འཛིན་སེམས་དཔའ་རིགས་ཀྱི་སེམས་དཔའ་སུམ་བརྩེགས་སུ་གསལ་བ་ལས། བསྒོམ་པ་ལ་གསལ་ན་གསལ་བའི་འཕྲོ་མི་མཐུད། འཕྲོ་མཐུད། མི་གསལ་ན་མི་གསལ་དུ། མི་གསལ་ན་བསྐྱར་དུ་གསལ་བཏབ་ལ། རང་སེམས་བླ་མ་ཆ་གཅིག་ཏུ་བྱའོ། ཡང་ན་བླ་མ་རང་ལ་བསྟིམ་པས་རང་གི་ཚེ་འཁོར་འདས་སྣོད་བཅུད་ཐམས་ཅད་སྣོད་བཅུད་ཀྱི་ཆོས་ཐམས་ཅད་སྟོང་པ་རྐྱང་སྟེ་སྤྲོས་བྲལ་ལ་མཉམ་པར་བཞག་དེ་ནས་བདེ་ཆེན་ཆོས་སྐུ་སྤྲོས་བྲལ་གྱི་ངང་ནས་རང་སེམས་བླ་མ་སེམས་དཔའ་སུམ་བརྩེགས་སྔར་དང་གསལ་སྣང་མན་ངག་ཡོད། གསལ་སྣང་མན་ངག་ཡོད། གསུམ་པ་རྣལ་འབྱོར་དེའི་ངང་ནས་ཡིག་དྲུག་ཡི་གེ་དྲུག་པའི་ཐུགས་རྒྱུད་བསྐུལ་བ་ནི། ཐོག་མར་ཡིག་དྲུག་གི་དགོས་གནད་ནི། རྒྱལ་དབང་ཕྱག་ན་པདྨོ་ཉིད་ཀྱིས་གསུངས། མ་ཎི་ཕན་ཡོན་ལྷ་ཡི་རྔ་དབྱངས་ལས། དེ་འདྲ་ཅིག་ཡོད་རེད། དཔེ་ཆ་དེ་དེང་སང་དཀོན་པོ་རེད་དོ། བོད་ནས་ལྗགས་རྩོམ་གནང་འདུག་མ་ཎི་ཕན་ཡོན་ཅིག་ཡོད་རེད། དེ་ནང་འདི་འདྲ་གསུངས། དེ་ལུང་དེ་ནས་མར་དྲངས་ཤིང་། ཨ་ལ་སོགས་ལྷ་ཡི་རྔ་དབྱངས་ལས། དེ་ལ་འཕགས་པ་སྤྱན་རས་གཟིགས་ནི་དྲང་དོན་དུ་ས་བཅུ་རྒྱལ་སྲས་གཞོན་ནུའི་ཚུལ་བཟུང་བ་ཙམ་ལས་ངེས་པའི་དོན་དུ་རྒྱལ་བ་ཀུན་གྱི་ཉིད་ཀྱང་ཐུགས་རྗེའི་རང་གཟུགས་སུ་ཡོངས་སུ་གྲུབ་པ་ལྟར་ལ། ལྷག་པར་རང་ཅག་སྙིགས་དུས་ཀྱི་འགྲོ་བ་རྣམས་སྒྲུབ་པ་ལ་སྙིང་སྟོབས་དང་ཐུགས་རྗེ་འཇུག་པ། རྒྱལ་སྲས་གཞན་ལས་རྒྱལ་བ་གཞན་ལས་ཀྱང་ཆེས་ཆེར་ལྷག་པས། འདི་ཉིད་ཡི་དམ་གྱི་ལྷར་བསྟེན་ན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་ལས་ཐར་བ། ལུས་ངག་ཡིད་གསུམ་སྡུག་བསྔལ་བར་མི་འགྱུར་རོ། གཅན་གཟན་དང་སྲིན་པོ་དང་མི་དང་མི་མ་ཡིན་པ་ཐམས་ཅད་དང་ནད་ཐམས་ཅད་དང་འཇིགས་པ་ཐམས་ཅད་ལས་ཐར་བར་འགྱུར་རོ། ཆོས་ཀྱི་སྐུ་ཡི་དོན་རྟོགས་ནས་གཟུགས་ཀྱི་སྐུ་ཐུགས་རྗེ་ཆེན་པོའི་ཞལ་མཐོང་བར་འགྱུར་རོ་ཞེས་དང་། ཟ་མ་ཏོག་བཀོད་པའི་མདོ་ལས། ཡི་གེ་བརྒྱུད་པ་ཡི་གེ་དྲུག་པ་འདི་ལག་གིས་བྲག་དང་རྩིག་པ་ལ་བྲིས་ནས། ལག་གིས་རིག་པ་དང་ལྟ་བ་བྱིས་པ་དང་སྐྱེས་པ་དང་བུད་མེད་དང་ཁྱེའུ་དང་བུ་མོ་དག་གིས་མཐོང་བ་ཙམ་གྱིས་སྲིད་པ་ཐ་མའི་བྱང་ཆུབ་སེམས་དཔར་འགྱུར་རོ་ཞེས་སོགས་ཕན་ཡོན། དོན་བསྡུས་དང་བཅས་པ་རྒྱ་ཆེར་བཀའ་སྩལ་ཏོ། ཡིག་དྲུག་གི་དོན་བཀའ་སྩལ་ཏོ་སོགས་དེ་ལུང་དེ་བྱས། ད་ཡིག་དྲུག་གི་དོན་ནམ་རྒྱུན་ནས་རྒྱལ་བ་ཐམས་ཅད་མཁྱེན་པས་མར་གསུངས་དེ་ཡང་དེ་འདི་ལ་བཀོད་ཡོད་དེ་ག་རེད། ཡིག་དྲུག་གི་དོན་སྐྱབས་མགོན་དམ་པ་ཉིད་ཀྱིས་རྒྱུན་དུ་གནད་བསྡུས་ངོ་མཚར་ཅན་ཞེས་གསུངས་པ་ནི། ཨོཾ་རྒྱལ་བའི་སྐུ་གསུང་ཐུགས་གཅིག་ཏུ་འདུས་པ་སྟེ། དེ་ནི་ཐོབ་བྱ་དང་། མ་ཎི་ཐབས་སྙིང་རྗེ། སྙིང་རྗེ་དང་བྱང་ཆུབ་ཀྱི་སེམས། སྙིང་རྗེ་དང་སེམས་བསྐྱེད། པདྨས་སྟོང་ཉིད་རྟོགས་པའི་ཤེས་རབ། ཧཱུྃ་ནི་ཐབས་ཤེས་གཉིས་ཡ་མ་བྲལ་ཡ་བྲལ་མ་ཡིན་པ། ཟུང་འཇུག་ཏུ་ཉམས་སུ་ལེན་ཚུལ་བསྟན་ལ། ཐབས་ཤེས་དང་དེ་གཉིས་ཟུང་འཇུག་ཐབས་ཤེས་དང་དེ་གཉིས་ཟུང་འཇུག་ལ་མདོ་ཡི་ཐབས་ཤེས་སོ་སོ་བ་དང་དེ་གཉིས་ཟུང་འབྲེལ་དང་། སྔགས་ཀྱི་ཐབས་ཤེས་དང་དེ་གཉིས་ཟུང་དུ་འཇུག་ཚུལ། དེ་དག་ཀྱང་འོག་མ་འོག་མ་ལས་གོང་མ་གོང་མའི་ཐབས་ཤེས་ཟུང་དུ་འཇུག་ཚུལ་རྣམས་འབྱུང་བས་དཔེ་དོན་གཅིག་པོ་རེད། མདོར་ན་མདོ་སྔགས་ཀྱི་ལམ་འབྲས་ཡོངས་རྫོགས་མ་ཎི་ནང་འདུས་པ་རེད། ལམ་འབྲས་ཡོངས་རྫོགས་བསྡུས་ནས་ཡོད་པས་ཡིག་དྲུག་འདོན་རིམ་བཞིན་ཐབས་ཤེས་དེ་དག་རིམ་བཞིན་སྒོམ་དགོས་པ་ནི་གནད་ཀྱི་དོན་པོ་ཡིན་པར་གསུངས་སོ། བཟླས་པའི་དམིགས་པ་ནི་གསུམ་ལས་ཐུགས་རིག་དང་ཡིག་དྲུག་སྔགས་ཕྲེང་གི་སྐོར་དུ་བརྗོད་པ་ནི་དོན་དམ་སྡིག་སྒྲིབ་ཀུན་བྱང་ལུང་རྟོགས་ཡོན་ཏན་གྱི་སྲས་ཀྱི་རྒྱལ་བའི་བྱིན་རླབས་མ་ལུས་ཐོབ་ཅིང་རང་སེམས་བླ་མ་ལ་གསལ་བའི་ཏིང་འཛིན་སེམས་དཔའི་རིགས་ཡི་གེ་དང་སྔགས་ཕྲེང་སྔགས་ནི་མཐར་ཡིག་དྲུག་དཀར་ཆིལ་ལེ་བའི་བསྐོར་བ་ལས་འོད་ཟེར་ཉི་མ་ལྟ་བུ་ཤར་བའི་ལྟ་བུའི་སྤྲུལ་པའི་གནས་རྣམས་ནས་མཆོད་པའི་ལྷ་མོ་མཆོད་རྫས་སྣ་ཚོགས་ཐོགས་པ་གྲངས་མེད་སྤྲོས་ཞུགས་ཚུལ། ཞིང་ཁམས་རབ་འབྱམས་ན་བཞུགས་པའི་རྒྱལ་བ་སྲས་བཅས་པ་མཆོད་པའི་ཕུལ་བའི་ཐུགས་རྒྱུད་ལ་ཟག་མེད་ཀྱི་དགའ་བདེ་དཔག་མེད་དྲངས། སྐྱབས་ཡུལ་དེ་རྣམས་ཀྱི་སྐུ་བྱིན་རླབས་ཐམས་ཅད་སྐུ་ཆེ་བ་རི་རབ་ཙམ་དང་ཆུང་བ་རྡུལ་ཕྲན་ཙམ་དཔག་མེད་བྱུང་ནས་རང་གི་རང་ལ་ཐིམ་པས་ལུས་ཀྱི་སྒོ་ནས་བསགས་པའི་བྱས་བསགས་སྡིག་ལྟུང་དང་ནད་གདོན་སོགས་དག་སྟེ་ལུས་ཤེལ་གོང་ཡང་དག་པ་ལྟ་བུ་གྱུར། དེ་བཞིན་དུ་གསུང་གི་བྱིན་རླབས་རྣམས་ཀྱང་སྔགས་ཕྲེང་སྣ་ཚོགས་དང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཕྱག་མཚན་པའི་སྐབས་སུ་འདི་ཡི་རྣམ་པར་ཐིམ་ལ། ངག་དང་ཡིད་ཀྱི་སྡིག་ལྟུང་སོགས་དག་པ་དང་ལུང་རྟོགས་ཀྱི་ཡོན་ཏན་ཀུན་རྒྱས་ཤིང་སྐུ་གསུང་ཐུགས་ཀྱི་དངོས་གྲུབ་མ་ལུས་པ་ཐོབ་པར་བསམ། ངག་ལ་སོགས་དེ་དང་མཉམ་དུ་རང་གི་མཐའ་འཁོར་གྱི་རིགས་དྲུག་གི་སེམས་ཅན་ཐམས་ཅད་ལའང་གོང་ལྟར་དམིགས་པ་བསྐྱངས་ནས་བཏོན་ནའང་འཐུས། ཡང་སྙིང་རྗེ་ཤུགས་དྲག་དང་བཅས་ཏེ་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་འཕྲོས་པས་གནས་རིས་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་གྲངས་མེད་པར་སྤྲུལ། སེམས་ཅན་རེ་རེའི་སྤྱི་བོར་ཞུགས། ཟབ་རྒྱས་ཀྱི་ཆོས་བསྟན་པས་ངག་ལ་སོགས་ཆོས་བསྟན་པས་སེམས་ཟག་མེད་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དང་ལུས་ཟག་མེད་འཕགས་པ་སྤྱན་རས་གཟིགས་ཀྱི་སྐུར་གྱུར་པར་བསམ་ཞིང་ཡིག་དྲུག་བཟླ། དེ་བཞིན་དུ་དམིགས་ཡུལ་ཚེ་འདས་འདྲ་ཡོད་ན་དེ་རང་གི་མདུན་དུ་གསལ་བར་དམིགས་ལ་འོད་དང་བདུད་རྩི་དང་ཡི་དམ་ལྷ་སོགས་གང་འདོད་པར་སྤྲུལ་ཏེ། དགེ་སྒྲིབ་སྦྱོང་དམིགས་པ་བསྐྱངས་ཏེ་ཡིག་དྲུག་བཟླའོ། བཞི་པ་མཐོང་ཐོས་དྲན་རེག་ཐམས་ཅད་ཆོས་སུ་གསུངས་ཀྱི་དབྱིངས་སུ་འབྱམས་པ་ནི་གསུམ་ལས། སླར་ཡང་འོད་འཕྲོས་སྣོད་བཅུད་ཀུན་ཁྱབ་སྟེ་སྣང་གྲགས་རིག་སྟོང་འཕགས་པའི་གསང་གསུམ་དུ་ཆོས་རྣམ་བཅུ་ཆ་ལ་ལྡན་པར་གྱུར། ཞེས་འབྱུང་། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གང་བྱས་ཀྱང་མིག་གི་ཡུལ་དུ་གཟུགས་གང་སྣང་ཀུན་འཕགས་པའི་སྐུ། རྣ་བའི་ཡུལ་དུ་སྒྲ་གང་གྲགས་ཀུན་མ་ཎི་ཡི་གེ་དྲུག་མ། ཡིད་ཀྱི་དྲན་རྟོག་གང་བྱུང་ཀུན་འཕགས་པའི་སྙིང་རྗེ་དང་སྟོང་ཉིད་ཀྱི་རྣམ་རོལ་དུ་ཡང་ནས་ཡང་དུ་ཨ་ལ་སོགས། ཡང་ནས་ཡང་དུ་བསྐྱར་དྲན་ཡང་དྲན་གྱིས་དེ་གའི་ཉམས་མྱོང་དེ་གའི་ཉམས་རྒྱུན་དུ་འབྱུང་བ་བྱེད་པ་འདི་ནི་ཚོགས་བདེ་བླག་ཏུ་རྫོགས་པའི་སྒོ་བསམ་གྱིས་མི་ཁྱབ་པ་ཞིག་གོ། རྣལ་འབྱོར་འདི་ལ་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ཕྱེ་བའི་རྣལ་འབྱོར་རམ། སྣང་བ་སྐུ་ཡི་འཁྱེར་སོ། གྲགས་སྟོང་གསུང་གི་འཁྱེར་སོ། དྲན་སྟོང་གསུང་གི་འཁྱེར་སོ་སྟེ་འཁྱེར་སོ་གསུམ་གྱི་རྣལ་འབྱོར་ཞེས་གསང་སྔགས་གསར་རྙིང་ཀུན་གྱི་ཉམས་ལེན་གྱི་སྙིང་པོ་ཉིད་དུ་མཛད་དོ། མདོར་ན་གང་སྣང་བླ་མའི་སྐུ་དང་གང་གྲགས་བླ་མའི་གསུང་གང་དྲན་བླ་མའི་ཐུགས་སུ་ཡིད་ཆེས་པ་ཞིག་གི་ངང་དུ་ཉིན་མཚན་ཀུན་འདའ་ཐུབ་པ་ཞིག་བྱུང་ན་བླ་མའི་རྣལ་འབྱོར་ངོ་མ་རང་ངོ་མ་དེ་རང་ཡིན་པ་ལས། རང་སེམས་དང་བླ་མ་ཐ་དད་པའི་རང་སེམས་དང་ཐ་དད་པའི་བླ་མ་ཞིག་བསྒོམས་ནས་ཡིད་སྨོན་དང་གསོལ་འདེབས་བྱེད་པ་འདི་ཙམ་རང་ལ་ལྟོས་པ་ཅི་ཡང་མེད་དེ་གྲུབ་མཐའ་གླིང་རིགས་ཀྱི། བླ་མ་དུས་གསུམ་སངས་རྒྱས་དང་རང་སེམས་དབྱེར་མེད་རྟོགས་སླ་བས་ཐ་སྙད་ཀྱི་འདུ་ཤེས་ཐ་དད་ཀྱི་འདུ་ཤེས་ཟེར་ཡང་འདུག་ཡང་ཁ་ཤས་ལ་ཐ་སྙད་འདུ་ཤེས་འདུག་ཐ་སྙད་ཀྱི་འདུ་ཤེས་རྟོགས་ནས་མཐར་ཡིད་སྨོན་བྱེད་རྒྱུ་མི་གདའ་འོ་ཞེས་གསུངས། ད་དེ་ཚོ་ངེས་དོན་རེད། རྣལ་འབྱོར་འདི། རྣལ་འབྱོར་མཆོག་འདི་ལ་གོམས་ན་ནི། ང་ལ་སོ་ལུས་རིལ་པོ་དུ་མི་སྡུག་པར་ཁྲོམ་གཞུང་དང་མེ་འཁོར་དང་རླངས་འཁོར་བབས་ཚུགས་སོ་སོ་གང་གར་འཁྱམས་ནའང་དེ་གས་འཐུས་ལ་ཟེར་ད། གྲུབ་ཐོབ་དེ་ཚོ་བླ་མའི་རྣལ་འབྱོར་དེ་རེད་བ། ངག་ནས་གང་དྲན་ཐོ་སྒྲུང་གི་ཐོ་ཆུང་གིས་མ་བསྐྱོད་དེ་སེམས་རྣམ་རྟོག་ཁ་ཡེངས་གང་དགའ་བའི་ཡུལ་གང་དགའ་བའི་ཡུལ་དུ་ཆས་ནའང་ཚོགས་རྫོགས་ས་སྐྱེས་ཏེ་རྫོགས་འོང་བས། ཆོས་ཟེར་བ་འདི་གནད་འགག་ཅིག་ནས་འཇུ་ཤེས་ན་དཀའ་ལས་ཆེན་པོ་རང་དང་ཨེ་ཡོད་སྙམ། ཨེ་ཡོད་དམ་སྙམ་སྟེ། རང་ཅག་ལས་དང་པོ་བ་རྣམས་ནི་མཐོན་པོ་དེ་འདྲ་རྒྱུན་དུ་ཉམས་ལེན་དཀའ་བས། ད་ལྟ་ལག་ཏུ་ལོན་པ་ན་ཉམས་སུ་བླང་མི་ནུས་པ་ན་མོས་སྒོམ་ཚུན་ཆད་བྱས་ཏེ་སྨོན་ལམ་ཡང་ཡང་འདེབས་པ་གལ་ཆེའོ། དེ་ནས་རང་གི་སྤྱི་གཙུག་ཏུ་ཟླ་བའི་སྟེང་། རང་གི་སྤྱི་གཙུག་ཏུ་ཟླ་བའི་སྟེང་ཧཱུྃ་གི། དེ་ནས་རང་གི་སྤྱི་གཙུག་ཏུ་ཟླ་བའི་སྟེང་ཧཱུྃ་གི་མཐར་ཡིག་བརྒྱའི་སྔགས་ཕྲེང་། འོ་རེད། ད་ཡིག་བརྒྱ་འདོན་དེ་རོ། སྔགས་ཕྲེང་བསྐོར་ཏེ་དེ་ལས་བདུད་རྩི་ཆུ་དཀར་པོ་བབས་པས། ཏིང་ངེ་འཛིན་མི་གསལ་བ་དང་ངག་འཁྱལ་ཀྱི་ཉེས་པ་ཐམས་ཅད་སངས་རྒྱས་ཐོབ་པའི་མོས་པ་དང་བཅས་ཡིག་བརྒྱ་བཟླ་བ། གསུམ་པ་མཇུག་བསྡུ་བ་ནི། མཐར་དེ་ནས་སྨོན་ལམ་དང་བསྔོ་བ་རྣམ་དག་བྱ་བ་གང་ཆེ་ལ་གལ་ཆེ་ལ། དེ་ཡང་བླ་མའི་རྣལ་འབྱོར་བསྒོམ་པ་འདིས་མཚོན་པའི་དགེ་བ་རྣམས་རྒྱལ་བསྟན་སྤྱི་དང་བྱེ་བྲག་མི་ཉམས་གོང་འཕེལ་གྱི་རྒྱུ་བསྔོ་བ་ནི་གསུམ་ལས། འདིས་མཚོན་རྣམས། འདིས་མཚོན་ལས་ཀྱི་དར་ལྕོག་འབུམ་གྱི་ཟིལ་ལོ་ཏོག་རྒྱལ་བའི་ཆོས་ཚུལ་ཀུན་ལྡན་ས། བཤད་སྒྲུབ་གེ་སར་རྒོད་པོའི་ས་ཆེན་ཁྱོན། བཤད་པ་སྒྲུབ་པའི་སྲིད་མཐའ་མཛེས་གྱུར་ཅིག་ཅེས་ཕན་བདེའི་གཞི་རྩ་དམ་པ་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་པར་སྨོན། ཆོས་བཞིན་སྐྱོང་བའི་འགྲོ་ཕན་གྱི་བྱ་བ་མཐའ་དག་ཡིད་བསམ་ལྟར་འགྲུབ་པར་སྨོན་པ་ནི་ཕུན་ཚོགས་དགེ་ལེགས་བྱེ་བས་རབ་བརྒྱན་པའི་དགའ་བདེའི་ཆབ་སྲིད་ནོར་བུའི་རྒྱལ་མཚན་ཅན། མི་ནོར་སྲིད་གསུམ་ལམ་སྣ་ཁྲིད་པ་ཡི། ཕན་བདེའི་གདམས་པ་འབུམ་དུ་གྱུར་གྱུར་ཅིག། ཆོས་དང་འདོད་དང་ཐར་པ་སྟེ། ཕུན་ཚོགས་སྡེ་བཞིའི་ལེགས་ཚོགས་ཀུན་རྒྱས་པར་སྨོན། དེ་ནས་སྐྱེ་འགྲོ་ཀུན་ཞི་གསལ་དགའ་བདེའི་འཚོ་བར་སྨོན་པ་ནི། རྒྱ་ཆེན་དབྱིངས་གཟིགས་སྒེག་མོའི་ཁྱོན་ཡངས་པོ། དུས་ཀྱི་བཀོད་པས་མི་ཐོགས་མཐར་ཟད་མི་ཚོགས་མཐར་ཟད་ནས། འདི་ཕྱི་སྣང་བ་ཐོབ་དགེ་མཚན་ཆེ། ཡིད་ཆེས་རྣམ་པ་ཐམས་ཅད་མཉམ་གྱུར་ཅིག་ཅེས། འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བར་སྨོན། སྐྱེ་བའི་ཚེ་རབས་ཀུན་ཏུ་བླ་མས་རྗེས་སུ་འཛིན། རྗེས་སུ་བཟུང་ནས་སངས་རྒྱས་ཐོབ་པར་སྨོན་པ་ནི། མདོར་ན་སྐྱེ་བའི་དྲི་མ་ཀུན་གཅོད་ཅིང་། སྒྲ་མེད་ཉིད་ཀྱིས་རྗེས་སུ་བཟུང་བའི་མཐུས། ཀུན་གྱི་དབང་ཕྱུག་ཟུང་འཇུག་བརྒྱ་རྩ་བཅས། འབད་མེད་བདེ་བླག་ཉིད་དུ་སོན་གྱུར་ཅིག། ཅེས་སྐྱེ་བ་ཀུན་ཏུ་བླ་མ་དང་མི་འབྲལ་ཞིང་། ཉིད་ཀྱིས་རྗེས་སུ་བཟུང་ནས་ས་བཅུ་ལམ་ལྔ་རིམ་གྱིས་བགྲོད་དེ། ཟུང་འཇུག་རྡོ་རྗེའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་སྟེ། ཉམ་ཐག་མང་བའི་འགྲོ་བ་ཀུན། ང་ལ་སོགས་ཕན་བདེའི་སར་འགོད་ཐུབ་པའི་སྨོན་ལམ་རྣམ་པར་དག་པས་མཐའ་བརྒྱན་པར་བྱའོ། མཐར། བཀྲ་ཤིས་པའི་ཤིས་པ་བརྗོད་པ་ནི། སྒྲ་སྙན། སྲས་བཅས་རྒྱལ་བའི་རྨད་བྱུང་ཐུགས་རྗེའི་མཐུས། ཕྱོགས་དུས་ཀུན་ཏུ་མི་མཐུན་རྒུད་ཚོགས་ཞི། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་བ་ལྟར། འཕེལ་ཞིང་དགེ་མཚན་ལྡན་པའི་བཀྲ་ཤིས་ཤོག་ཅེས་པ་ནི་གོ་སླའོ། གཉིས་པ་ཐུན་མཚམས་ཀྱི་རྣལ་འབྱོར་ནི། གོང་གི་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་བསྐྱེད་པའི་རྣལ་འབྱོར་ནི་གཙོ་བོའི་ཉམས་ལེན་དང་། གཞན་ཡང་ཉལ་ལྡང་དང་འགྲོ་འདུག་བཟའ་བཏུང་སོགས་བྱ་བ་གང་དང་སྤྱོད་ལམ་གང་གི་སྐབས་སུའང་བླ་མ་དྲན་ཅིང་བླ་མ་མཆོད་བྱ་སོགས་བྱས་ཏེ། དལ་འབྱོར་ཐོབ་པ་དོན་ལྡན་དུ་བྱའོ་ཟེར། འོ་ལ་འོ་ཟེར། འོ་ལགས་སོ། དལ་འབྱོར་ཐོབ་པ་དོན་ལྡན་དུ། དོན་ལྡན་དུ་བྱའོ། བླ་མའི་རྣལ་འབྱོར་འདི་ནི་བླ་མ་སྤྱན་རས་གཟིགས་ཀྱི་དབང་ཉིད་ཀྱི་གསུང་བྱིན་རླབས་ཅན་ཡིན་ཞིང་། མདོ་སྔགས་ཀྱི་ལམ་ཡོངས་རྫོགས་སྟན་ཐོག་གཅིག་ཏུ་རིལ་གྱིས་དྲིལ་ནས་ཉམས་སུ་བླང་ཆོག་པའི་གདམས་པ་ངོ་མཚར་ཅན། ལན་རེ་ཙམ་འདོན་སྒོམ་བགྱིས་ནའང་ཚོགས་རླབས་པོ་ཆེ་གསོག་ནུས་པ་ཞིག་ཡིན་པས། སོ་སོའི་རྒྱུན་ལྡན་དམ་བཅའ་ཅན། བླ་མཆོད་དང་དགའ་ལག་ཐུན་དྲུག་སོགས་མ་ཆག་པའི་ཐོག་ནས་འདི་ཉིད་གང་ནུས་ཉམས་ལེན་དུ་བྱེད་པར་མཛད་ན་ཤིན་ཏུ་ལེགས་སོ། མདོར་བསྡུས་ནས་བཤད་ན་བླ་མའི་རྣལ་འབྱོར་འདོན་སྒོམ་བྱེད་པ་རྣམས་ཀྱིས་བླ་མ་50་པ་རྩ་འགྲེལ་དང་སྔགས་ཀྱི་རྩ་ལྟུང་རྣམ་བཤད་སོགས་དམ་ཚིག་གི་བསླབ་བྱ་རྣམས་ལ་དམིགས་བསལ་དུ་སྦྱོང་ཚུལ་ཞིབ་ཏུ་མཛད་དང་མ་གཏོགས་བླ་མའི་རྣལ་འབྱོར་གྱི་ཉམས་ལེན་ངོ་མ་དེ་ཇི་ལྟར་ཡིན་དཀའ་བས་འབད་པ་ཆེན་པོས་སྦྱང་བ་བྱ་དགོས་ཏེ། རྗེ་བླ་མ་50་པའི་རྣམ་བཤད་ལས། དེ་ལྟ་ན་སྤྱིར་ཐེག་པ་གང་གི་སྒོར་འཇུག་ཀྱང་ཐོག་མར་བླ་མའི་བསྟེན་ཚུལ་གལ་ཆེ་བ་མང་དུ་གསུངས་ལ། ཁྱད་པར་དུ་རྡོ་རྗེ་ཐེག་པ་བ་རྣམས་ཀྱི་དངོས་གྲུབ་ཐམས་ཅད་ནི་བླ་མའི་རྗེས་སུ་བྱེད་པ་རྒྱུད་དུ་མ་ལས་ནན་ཏན་ཤིན་ཏུ་ཆེ་བར་གསུངས་པས། ལམ་གྱི་རྩ་བ་ནི་རྡོ་རྗེ་སློབ་དཔོན་བསྟེན་ཚུལ་ཡིན་ལ། དེ་ཡང་དམིགས་པ་ཐུན་རེ་ཙམ་གྱི་བླ་མའི་རྣལ་འབྱོར་གྱིས་ནི་བསླབ་བྱ་འདི་མི་ཤེས་པས་གཞུང་འདི་ལེགས་པར་ཤེས་པ་ལ་འབད་པ་ཆེན་པོ་བྱའོ། ཤེས་པ་བྱས་ནས་ཀྱང་རྡོ་རྗེ་འཆང་གི་བཅས་མཚམས་རྣམས་ལ་དྲན་ཤེས་བསྟེན་ནས་བསྲུང་བ་ལ་འབད་དགོས། དེ་ལྟར་བྱས་ན་ཉེས་པ་དེ་རྣམས་ཇེ་ཆུང་དུ་འགྲོ་ཞིང་བཅས་མཚམས་ལས་འདས་པ་རྣམས་ལ་ཡང་འགྱོད་པ་སྐྱེས་ནས་ཕྱིར་བཅོས་པར་འདོད་པ་འབྱུང་བས་ཚེ་འདིའང་སྐྱེ་བ་གཞན་དུ་རིང་པོ་མི་ཐོགས་པར་བཤེས་གཉེན་བསྟེན་པ་ལ་མཁས་ཤིང་མཁས་པ་ལྟར་དུ་ཉམས་སུ་ལེན་ནུས་པ་གཞོན་ནུ་ནོར་བཟང་དང་དཔའ་བོ་རྟག་ཏུ་ངུ་ལྟར་འགྱུར་ལ། དེ་དག་ཤེས་པར་མ་བྱས་པའམ་ཤེས་ཀྱང་བསྲུང་བའི་གོ་ཆ་མ་སོང་ན་འབྱུང་ཉེ་ལ་གྲངས་མང་བའི་ཉེས་དམིགས་འདི་རྣམས་ཀྱིས་རྒྱུན་དུ་གོས་པར་འགྱུར་གྱི་ཚེ་རབས་མང་པོར་ཡང་སྐྱེས་པ་དེ་དག་ལ་ལོབས་པར་མི་འགྱུར་བས། ཤེས་རབ་ཅན་རྣམས་ཀྱིས་གཞུང་འདི་བླ་མའི་རྣལ་འབྱོར་གྱི་གདམས་པའི་མཆོག་ཏུ་ཤེས་པར་གྱིས་ཤིག། བླ་མ་50་པ་ལ་སོགས་པ་རེད་པ། ཀྱེ་ཐུགས་བརྩེ་བའི་གདམས་པ་ལྟར་ཕྱག་ལེན་ལ་ཐེབས་པ་ཅི་ནས་ཀྱང་མཛད་འཚལ་ལོ། དེ་ལྟར་དུ་གསོལ་བ་མཛད་འཚལ་ལོ་ཞེས་དེ་ལྟར་དུ་གསོལ་བ་འདེབས་ལགས་སོ། སྨྲས་པ། ཕྱོགས་བཅུའི་རྒྱལ་ཀུན་བརྩེ་ཆེན་ཁ་བའི་རྡུལ། བགྲང་ཡས་རླུང་འཚུབ་བུད་མེད་མུན་འཇོམས། ལྔ་བདོའི་ཆེ་ཉིད་འགྲོ་ཁམས་སྐྱོང་བའི་ཕྱིར། ངོམས་མེད་ཟོན་གྱིས་བྱོན་འདི་དགའ་བའི་གཉེན། དེ་ལྟ་ན་ཡང་དད་གསུམ་དྭངས་གསལ་མཚོ་ལ་མ་དད་ལོག་པར་རྟོག་པའི་གླང་སྨྱོན་གྱིས། བརྫིས་པའི་ཉེས་ལྟུང་འདམ་རྙོག་ལྗན་ལྗིན་ཁྲོད། བྱིན་རླབས་པད་དཀར་འཁྲུངས་པའི་རེ་བ་འཁྲུལ། འོན་ཀྱང་མདོ་སྔགས་གདམས་པའི་སྙིང་བཅུད་ཀུན། གཅིག་བསྡུས་ཟབ་ལམ་དཀར་པོ་ཕྱི་ཐོག་མེད། སྒྱུ་མའི་ཆེད་དུ་བསྟེན་ན་སྡིག་པ་ཆེ། བཙན་ཐབས་སངས་རྒྱས་མན་ངག་འདི་ཀོ་མེད། འཕགས་མཆོག་རྗེ་བཙུན་གསུང་ལྟར་དབྱངས་ཅན་གསུང་ཉིད་དུ་འཕོས་པ། ཟབ་ལམ་རྣལ་འབྱོར་འདི་ཡི་ཁྲིད་ཡིག་རྩོམ་པའི་སྐལ་བཟང་མངོན་གྱུར་བ། ངོ་མཚར་མི་དམན་བླ་མའི་ཐུགས་རྗེ་ངེས། དེ་སོགས་རྒྱུད་བཞི་ལ་སོགས་འབྱུང་ལུང་མ་མཐོང་ཞིང་། མཐོང་ཡང་མདོ་སྔགས་གསུང་རབ་ཀུན་གྱི་བཅུད། བླ་མ་ལྷ་ཡི་རྣལ་འབྱོར་གཅིག་ཉིད་དུ། ངེས་པ་མ་རྙེད་འདི་དོན་འཆད་ན་འཁྲུལ། གདམས་ངག་འདོད་ལ་བླ་མ་མི་འདོད་དང་། ཆོས་གསུང་འདོད་ལ་ཉམས་ལེན་མི་འདོད་པའི། གཡོ་ཅན་སྐྱེ་བོའི་ས་ཆེན་ཁྱབ་འདུས་འདིར། ཆོས་འདི་དོན་གཉེར་ཉིན་སྐར་ཙམ་དུ་མཐོང་། འོན་ཀྱང་སྐྱེ་བའི་ཕྲེང་བ་བླ་མ་རྗེ། འབྲལ་མེད་སྙིང་རྗེས་རྗེས་སུ་བཟུང་བའི་མཐུས། ས་ལམ་རིམ་བགྲོད་སྐུ་བཞིའི་གོ་འཕང་མཆོག། ཐོབ་སྟེ་མ་ལ་འགྲོ་བའི་རྒྱུར་གྱུར་ཅིག། རྗེ་བཙུན་བླ་མ་ནི་དྲིན་ཟེར་དུ་མ་ཀུན་ཐུགས་ལ་བཞེས་ཏེ་བ་དང་མཆོག་གི་བླ་མ་འཕགས་པ་མཆོག་ཅེས། ཐུགས་རྗེ་ཆེན་པོ་ཉིད་ཀྱིས་བཟུང་ཆེད་དུ་བཀའ་དྲིན་བརྗོད་མཐའ་དང་བྲལ་བའི་བླ་མ། བྱང་ཆུབ་ཕྱག་ན་པདྨོ་ཉིད་ཀྱི་ཞལ་སྔ་ནས་བྱ་ལུས་གཞུང་ནས་ཉིད་ཀྱི་ཁྲིད་ལུང་གི་མན་ངག་མ་ཐུབ་རང་ཚུལ། མན་ངག་མ་ཐོབ་ཀྱི་རང་ཚུལ་མ་ལེགས་པ། མན་ངག་ཆེ་ཆེ་ལས་ལུང་གི་ཞིང་ལུང་ལུང་པའི་ཚུལ་ལ་ཉེར་ཐོབ། ཉེ་ཆར་རྫོགས་སོ་ཟླ་བ་12་པ་འཕགས་ཡུལ་མ་ག་དྷ་དཔལ་བྱང་ཆུབ་ཆེན་པོའི་གྲོང་དུ་བྲིས་པ་ལ་ནི་སྒྲ་སྙན་ཅན་རིགས་ཀུན་ཏུ་སྙིང་རྗེས་རྗེས་སུ་འཛིན་པའི་རྒྱུར་གྱུར་ཅིག། འོ་ད་དེ་བླ་མའི་རྣལ་འབྱོར་རྩ་བ་མ་འདི་ནང་ལ་བཀོད་བྱས་པ་རེད་དེ། གཙོ་བོ་རྩ་བའི་བླ་མའི་རྣལ་འབྱོར་རྩ་བ་ཁོ་རང་གི་ཁྲིད་ལུང་དེ་འོ་འདུག་སེ་བྱས་ནས་ཐོབ་སོང་བ་རེད་ད། དེ་འགྲེལ་བ་འདི་གི་ད་ཅིག་ཁྲིད་ལུང་གོ་ཆོད་བྱས་ན་འགྲིག་གི་རེད་ད། སོ་སོ་ཅིག་དད་པ་དམ་ཚིག་གི་གོ་ཅིག་སྒོམ་བསྡད་ན་ཡང་ འདི་གཙོ་བོ་བླ་མའི་རྣལ་འབྱོར་གྱི་དེ་རེད་བ། ད་ན་མོ་གུ་རུ་པདྨ་གང་རང་གི་ལུས། བདག་ཅག་རྒྱལ་བའི་ཞབས་ཀྱི་ལོ་མ་གོང་དུ་བྱོན་ཟིན་ཇི་མ་ཡིན། ལྷ་ཚོགས་འགྲོ་བའི་དོན་དང་ལོངས་སྤྱོད་ཀྱི་སྤྱོད་པའི་དོན་ཀུན་ཀྱང་རིང་ལ། དམ་པ་ཉམས་ལེན་དབང་གི་ངང་རྣམས་ཚེ་དུ་གོ་ནས་ངང་དུ་སྟེ། དོན་གྱི་དགའ་བ་རྒྱལ་བའི་བསྟན་པ་དང་། འཛིན་པའི་བཀའ་དྲིན་གྱིས་གང་ཞིང་། བྱས་ཉེས་པའི་བཀའ་སྩལ་པ་ལྷག་པའི་ལྷ། ངོ་མི་སེམས་ཅན་པའི་སྟོན་པ་ཅན། བསྟན་འཛིན་བླ་མ་ལ། སྙིང་ཁོང་རུས་པའི་གཏིང་ནས་གསོལ་བ་འདེབས། འོ་ད་དེ་བཞིན། འོ་ཡ། མི་སྲིད་ཞུ་ཡ་མེད་མི་འདུག་སེམས་ཅན་ཐམས་ཅད་དང་། ཕ་མ། ཁྲོ་ལྷ་མཛེས་ཀྱི་ཞལ་འདེབས་སྒོར་1000་འབུལ་བ་ལགས་ན། སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཟེར་ནས། ད་དེ་རིང་འདི་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་ཕེབས་བཞིན་འདུག་ཨ་ནི། དེ་འདི་དག་གཙོ་བོ་གཙོ་བོ་ཡང་དེར་ང་རང་ཚོ་ད་དེ་འདྲ་ཅིག་དོན་གཉེར་ཆེན་པོ་བྱེད་དགོས་ཡ་དེ། གོ། གཙོ་བོ་བླ་མའི་ཐུགས་རྗེ་རེད། ཁྱེད་རང་ཚོ་ལ་བླ་མའི་བྱིན་རླབས་ཏན་ཏན་ཞུགས་ཀྱི་ཡོད་རེད། ད་གང་ཅི་དེ་འདྲའི་དགེ་བའི་སྐུལ་མ་དེ་ཚོ་གང་བླ་མའི་ཐུགས་རྗེ་འཕྲིན་ལས་དེ་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ནི། གཙོ་བོ་རྩ་བའི་བླ་མའི་དད་པ་དང་ཆེ་མཐོང་བྱས་ཏེ་དེ་ནས་འདི་ལ་ཕེབས་པ་རེད། ད་དེ་རྩ་བའི་བླ་མའི་ཞལ་གསུང་དྲི་མ་མེད་པ་དེ་ཁོ་འགྲེལ་བཤད་ཡོད་བསྡད་པ་འདི་ཚོ་ཉན་ན་དེ་སོ་སོ་ལ་མ་འོངས་པ་ལ་བླ་མའི་རྣལ་འབྱོར་ཉམས་ལེན་ཡག་པོ་ཅིག་འོང་གི་རེད་བསམ་བསམ་འདྲ་བོ་བྱས་ནས་ཕེབས་འོང་པ་རེད་བ། དེ་ཡིན་ད་དེ་ངའི་ངོས་ནས་ཡང་ཁྱེད་རང་ཚོར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡག་པོ་རེད་དངོས་གནས། ད་ཇི་ལྟར་དེ་རིང་ཁ་སང་དུས་ཚོད་དེ་ཆོས་ལ་དོན་གཉེར་མེད་པ་ཁྲ་ཁྲ་ཟིང་ཟིང་ལ་མགོ་འཁོར་བསྡད་པའི་དུས་ཚོད་འདི་འདྲ་ལ་ཡང་ང་རང་ཚོ། རྩ་བའི་བླ་མ་དེ་ཚོ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཏིག་ཏིག་ཟེར་ཡང་ཁོ་པ་རུ་པ་རུ་ལ་དགེ་བའི་བློ་ཡག་པོ་དེ་ནས་སྐྱེས་ནས་ཅིག་དོན་གཉེར་སྐྱེས་འདུག་བ། དེ་ཚོ་ཧ་ལས་པ་ཡག་པོ་རེད། འདི་ཚོ་རྩ་ཆེན་པོ་རེད། འོ་ནི། འོ་དེ་ཡིན་དུས་ད་གཙོ་བོ་ད་ལྟ་དགོས་རྒྱུ་དེ་སོ་སོ་བླ་མའི་རྣལ་འབྱོར་འདི་ཡི་ཐོག་ནས་དེ་ནས་ཁྱེད་རང་ཚོ་ཚེ་སྔ་དེ་འདྲའི་བྱུང་ན་ད་འབུམ་ཁ་ཤས། དེ་ལྟར་མིན་ན་འབུམ་གཅིག་དེ་ལྟར་མིན་ན་ཡང་རྒྱུན་དུ་ཏིག་ཙམ་བསགས་ཐུབ་ན་ཡག་པོ་རེད། ཨ་ནི་མ་ཎི་བསགས་རྒྱུ་ག་ལ་རེད། ས་ག་ཟླ་བ་དང་དེ་ཚོ་ལ་བླ་མའི་རྣལ་འབྱོར་འདི་འདོན་ནས་ཨ་ནི་མ་ཎི་བསགས་ཡིན་ན་དཔེ་ཡག་པོ་འདུག་བ། དེ་ཡིན་དུས་ནི་གཙོ་བོ་ད་མེད། སོ་སོ་རྩ་བའི་བླ་མ་དང་ནི་ལྷག་པའི་ལྷ་ངོ་བོ་དབྱེར་མེད་བྱས་ནས་སྒོམ་པ་ཡིན་ན་དེ་མི་ཚེ་གི་བྱིན་རླབས་འཇུག་སྟངས་འདྲ་གི་མ་རེད་བ། འོ་དེ་བྱེད་དུས་ནི་དེ་འདྲ་གི་ཉམས་ལེན་ཡག་པོ་གནང་། འོ་ད་འདུག་སེ་རེད། དེ་ནི་ད་མང་པོ་ཞུ་དགོས་ཡ་གལ་མི་འདུག་དེ་ནི་འདི་རྩ་བའི་གཞུང་དེ་གི་ད་ཁྲིད་ལུང་ནི་ང་རང་ཚོ་མང་པོ་མང་པོ་ཨ་ནི་ཐོབ་བསྡད་ཡོད་རེད། འོ་འདུག་སེ་རེད། དེ་ནི་གང་དང་གང་ཞུས་པ་ཐམས་ཅད་ནི་ཕྱག་ལེན་ལ་འདེབས་པ་བྱེད་ན་འོ་འདུག་སེ་ཡིན། དེ་ནི་འདི་འདྲ་གི་ད་ཅིག་ང་རང་ཚོ་དཔེ་ཆ་འདི་ངས་ཁ་སང་ཞུས་ཡིན། ད་སྐྱབས་འཇུག་འདྲ་པོ་བསྡུས་བསྡུས་ཤིག་ཞུས་ན་ཁྱེད་རང་ཚོ་འདི་དཔེ་ཆ་འདི་ང་ཚོ་དཔེ་མཛོད་ནས་ཐོག་མཐའ་བར་གསུམ་ནས་ཁོ་རང་ཚོ་ལས་བྱེད་ཚོ་གིས་དཀའ་ལས་ཞེ་པོ་བརྒྱབ་སོང་། ཨོ་པར་སྐྲུན་ཞུ་ཡ་དང་ཅིག་ག་རེ་ཡིན་ན་དང་པོ་ད་ངས་ད་ཅིག་འདི་ཅིག་བྲིས་པ་རེད། ག་རེ་ཟེར་ན་ང་ལ་སྤྱན་རས་གཟིགས་བླ་མའི་རྣལ་འབྱོར་དེའི་སྐོར་ནས་ཡིག་དྲུག་བསགས་དུས་ག་རེ་བྱེད་དགོས་རེད། བླ་མའི་རྣལ་འབྱོར་འདི་མར་འདོན་དུས་ཅིག་སྒོམ་སྟངས་འདྲ་པོ་ག་རེ་བྱེད་དགོས་རེད་ཟེར་མཁན་དྲི་བ་བཏང་མཁན་ན་སྐབས་སྐབས་ལ་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་ནི་རེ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 ་ལ་ལན་རེ་རེ་བརྒྱབ་བསྡད་ན་ཁ་སང་རེ་རེ་དུས་ཚོད་ལྕོགས་ཀྱི་མི་འདུག་ཨ་ནི་འདིའི་ཁྲིད་ཡིག་འདྲ་བོ་ཅིག་ཅིག་མ་གསལ་པོ་བྱས་ན་གལ་མི་འདུག་བ། དེ་བྱེད་དུས་ནི་ད་སོ་སོ་རྩ་བའི་བླ་མའི་འཕྲིན་ལས་ཀྱི་ཞལ་འདེབས་འདྲ་བོ་ཅིག་རེག་གི་རེད་བསམ་ནས་ནི་ངས་ཨ་ལས་དང་པོ་མདོ་རྒྱུད་དེ་ཚོ་གི་ལུང་དེ་ཚོ་མང་པོ་ལོ་ཁ་ཤས་ལས་ཚུར་བསགས། ལུང་ཁ་གསལ་བ་འབྲེལ་ཆེ་བ་དེ་ཚོ་འོ་འདུག་སེ་བྱས་ནས་ཨ་ནི་དེ་རྡོ་རྗེ་གདན་ལ་སྨོན་ལམ་རྒྱག་གི་རྒྱག་གི་ཡོད་འདྲ་བྱས་ངས་བྲིས་པ་རེད། ད་ང་ལ་ཚིག་སྦྱོར་དང་དེ་ཡིན་དེ་ཧ་ཅང་ཡག་པོ་ཞིག་ད་གལ་ཡོད་མ་རེད། ཡིན་ན་ད་གོ་བདེ་བོ་འདྲ་བོ་ཅིག་མར་བྲིས། འོ་དེ་འདྲ་ཅིག་བྱས་ནས་ཨ་ནི་འདི་ག་ཚད་ད་སྒོ་འབྱེད་འདྲ་བོ་བྱས་དེ་འདྲ་བྱེད་ཡ། ད་ནི་ད་ཅི་ཁྱེད་རང་ཚོ་ལ་རྟེན་འབྲེལ་གྱི་ད་ཁྲིད་ལུང་དང་པོ་དེ་ད་འདི་ནང་ལ་བྱེད་ཡ་བྱུང་བ་རེད། དེ་ནི་ཚོགས་ཁང་དེ་ཡང་ཨ་ནི་རྒན་དཔལ་འབྱོར་དང་ཁོང་རྣམ་པ་གིས་དཀའ་ལས་ཞེ་པོ་བརྒྱབ། ད་འདི་འདི་འདྲ་ཅིག་ཡག་པོ་ཞེ་པོ་ཅིག་བཞེངས་ཡོད་རེད། ད་རྒྱུད་སྟོད་གྲྭ་ཚང་གི་ཨ་ནི་ཐོག་མཐའ་བར་གསུམ་ནས་ད་ཅིག་ཤེས་ཡོན་དང་གང་ཅིའི་ཐོག་ལ་གྲྭ་ཚང་གི་བཀའ་དྲིན་མང་པོ་བསྐྱངས་པ་རེད། འོ་དེ་བྱས་ཏེ་ནི་རྩ་གཙོ་བོ་ཁྱེད་རང་ཚོ་སློབ་གཉེར་བ་དེ་ཚོ་ངོས་ནས་ཤུགས་རྒྱག་དགོས་རེད་བ། འོ་བསླབ་པ་སློབ་གཉེར་བྱེད་ཡ། འགྲིག་འབྲེལ་ལམ་སྲུང་ཡ། སངས་རྒྱས་ཀྱི་བསྟན་པ་ལ་དགོངས་བཞེས་བྱེད་ཀྱི་རེད་བ། འོ་དེ་རེད། ནི་དེ་ཡིན་དུས་དེ་འདྲ་གི་ཅིག་ལས་ཀ་དེ་ཚོ་ལ་ཐོག་མཐའ་བར་གསུམ་དུ་ཨ་ནི་བཀའ་དྲིན་མང་པོ་བསྐྱངས་རེད་བ། དེ་ཚོ་ཐམས་ཅད་ལ་ཡང་གང་ཅི་ཁྱེད་རང་ཚོ་གིས་ཐུགས་སྨོན་སྐྱབས་བཅོལ་ཡག་པོ་གནང་། དེ་ནི་ཁ་སང་དེ། འདི་ལ་སྐུལ་མ་བྱེད་མཁན་ད་འདི་ཇུས་གཏོགས་དགོས་ངེས་རེད། ཨ་ནི་མ་རན་པ་རེད། འོ་དེ་ཚོ་ཨ་ནི་གཞན་ཡང་ཁ་ཤས་ཁ་ཤས་འོ་དེ་འདྲས་འདུག་བ། དེ་འདུག་ངས་འདི་ཁྲིད་ལུང་འདྲ་ཅིག་ཅིག་འདོན་དང་འདོན་དགོས་ཀྱི་རེད། ད་ཡིན་ན་དེ་ལོ་འདི་གི་མེད་དུ་བ་ལ་ཕར་ལྷོད་ལྷོད་ཡོང་དགོས་རེད་བ། དེ་འདྲས་ཅིག་འདོན་བསམ་སོང་ང་། དེ་ནས་ཡིན་ན་ཡང་བྱ་བྲལ་བ་ཁ་ཤས་ཕར་སོ་སོའི་སྒྲུབ་གནས་ལ་ཕར་ལོག་ཡ་རེད་འདུག་ད་ལྟ་ཏོག་ཙམ་སྒུག་བསྡད་པའི་བཟོ་འདྲ་འདུག་དེ་ཡིན་དུས་ནི་ངས་ད་ལྟ་དེ་ཉི་མ་གཅིག་ལ་མར་ཚར་བ་བྱས། ད་མང་པོ་སྒུག་མི་དགོས་བྱས་རང་སོ་སོ་སོ། འོ་དེ་ཅིག་བྱས་ན་ནི་འདི་རྒྱུན་ལྡན་དུ་འདི་མ་ཀློག་དེ་ནི་མི་དགོས་པ་གལ་མི་འདུག་ ཨ་ནི་ལྷག་པར་དུ་ཡང་ད་ངས་མར་མཛུབ་མོ་རུ་སྟོན་གྱི་བཟོ་འདྲ་ཅན་གཅིག་འགྲེལ་བཤད་ཅིག་ཟབ་རྒྱས་བཀྲམ་ནས་ཞུས་བཞག་གཙོ་བོ་འདི་ནང་གི་དོན་དག་དེ་ཚོ་ཁྱེད་རང་ཚོ་དགོངས་ཡ་རེད། ལྷག་པར་དུ་ཡང་འདི་ནང་ལུང་ཤེས་བྱེད་ཀྱི་དྲངས་པ་དེ་ཚོ་ང་རང་ལ་བློ་ལ་འགྲོ་པོ་བྱུང་སོང་། སེམས་ལ་མཐུན་པོ་བྱུང་། ཁྱེད་རང་ཚོ་ལ་དེ་འདྲའི་ཏིག་ཙིག་ཡོང་རྒྱུ་རེད། དེ་ཚོ་ཡང་ཡང་ཅིག་ཀློག་ནས་སེམས་ལ་ཉར་དགོས་ཡ་གལ་ཆེན་པོ་རེད། ཡང་ནི་དེ་འདྲའི་དགེ་བའི་རྩ་བ་གང་བསགས་པ་ཐམས་ཅད་ཨ་ནི་རྗེ་སངས་རྒྱས་བསྟན་པ་རྒྱས་པ་འགྲོ་བ་བདེ་བ། འོ་དགེ་འདུན་ན་ཐུགས་མཐུན་ཁྲིམས་གཙང་ཡོང་བ་དང་ལྷག་པར་དུ་ཡང་ང་རང་ཚོ་ད་ལྟ་བ་ཐམས་ཅད་མཁྱེན་པ། དངོས་གནས་ད་དགུང་ལོ་མང་འདི་འདྲ་ཅིག་སྨིན་པོ་ལ་ཕེབས་ཚར་བ་རེད་ད། དེ་ང་རང་ཚོ་གི་སྤྱི་ཡི་གནས་སྟངས་ནི་ད། དེ་འདྲ་ཅིག་སླེབས་བསྡད་ཡོད་རེད་ད། གང་ཅིའི་ཐོག་ལ་བྱས་ན་ང་ཚོ་བླ་མ་ཞལ་བཞུགས་པ་ལ་དགའ་བ་ཡོད་རེད། གནས་ཚུལ་གཞན་དང་གཞན་གྱི་ཐོག་ནས་བསམ་བློ་གཏོང་དུས་སྐྱོ་བ་ཤར་བསྡད་མཁན་ཅིག་གི་དུས་ཚོད་ཅིག་སླེབས་བསྡད་འདུག་དགའ་སྐྱོ་ཟུང་འབྲེལ་འདྲ་བོ་ག་ལ་བསྡད་བསྡད་མཁན་བཟོ་འདྲ་ཅིག་རེད་ད་དེང་སང་། གསུང་ཆོས་ཅིག་ཞུས་ན་འདྲ། ག་རེ་བྱས་ན་འོ་དེ་འདྲ་ཁྱེད་རང་ཚོ་ལ་ཚོར་བ་དེ་ཡོང་དགོས་ཀྱི་རེད། ང་རང་ཚོ་གང་ག་དེ་ཡོང་དགོས་རེད་ད། དེ་ཡིན་དུས་སྤྱིའི་གནས་སྟངས་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོའི་ངོས་ནས་ད་བླ་མ་བསྟེན་ཚུལ་ཡག་པོ་ཅིག་བྱས་ནས་ཉིན་མཚན་ཀུན་ཏུ་ད་བླ་མ་ལ་གསོལ་འདེབས་ཡག་པོ་བྱེད་རོགས། གཙོ་བོ་ང་རང་ཚོ་བླ་མའི་ཐུགས་ཀྱི་ད་ཐུགས་བསྐྱེད་ཀྱི་དམ་བཅའ་བཞི། རྩ་བའི་བླ་མའི་ཐུགས་བསྐྱེད་ཀྱི་དམ་བཅའ་བཞི་དེ་ཚོ་འབད་མེད་ལྷུན་གྱིས་འགྲུབ་པ། དེ་དག་ནི་གཙོ་བོ་སྐུ་ཚེ་ཞབས་པད་བརྟན་པ་ཅིག་སྐུ་ལ་སྙུན་མི་མངའ་ཞིང་སྐུ་ཚེ་རིང་བ་འཕྲིན་ལས་རྒྱས་པ། འོ་ད་ཐུགས་ཀྱི་བཞེད་པ་འགྲུབ་པ་ད་དེ་སྨོན་ལམ་རྒྱག་པ་དཔེ་གལ་ཆེན་པོ་རེད། མི་ངོ་རེ་ཡིན། མི་རེ་ངོ་རེ་ནི་ཉིན་མཚན་དུས་དྲུག་ཏུ། སོ་སོ་ཁ་འདོན་དགེ་སྦྱོར་ག་རེ་བྱས་ན་ཡང་དེ་འདྲ་གི་ཅིག་དགེ་རྩ་གང་བསགས་པ་དེ་འདྲ་གི་རྒྱུད་ལ་བསྔོ། ཨ་ནི་གཅིག་ད་ང་རང་ཚོ་ཚེ་འདི་གཅིག་པུ་མ་རེད། ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་ད་རྩ་བའི་བླ་མ་མཆོག་དང་ཨ་ནི་གཅིག་འཕྲད་དགོས་ཀྱི་རེད། ད་ག་རེ་བྱས་ན། དེ་མ་འཕྲད་ན་ང་ཚོས་ད་ལྟ་དཀའ་ལས་བརྒྱབ་བསྡད་ཡ་འདི་ཚོ་ཏག་ཏག་ཡར་ཡར་འགྱོ་ཡར་འགྱོ་ཡར་འགྲོ་ཡར་གོང་གོང་དུ་འགྲོ་ཐུབ་མ་རེད། འོ་དེ་བྱེད་དུས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། དྲིན་ཅན་བླ་མ་མཆོག་དང་མི་འབྲལ་ཞིང་གསུངས་འདུག་མཁས་གྲུབ་ཐམས་ཅད་མཁྱེན་པས། མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། དྲིན་ཅན་བླ་མ་མཆོག་དང་མི་འབྲལ་ཞིང་། བླ་མ་དང་མི་འབྲལ་བར་བསྡད་ནས་ག་རེ་དགོས་རེད་ཟེར་ན། མགོན་པོ་ཁྱོད་ཀྱི་ཐུགས་ཀྱི་བཅུད་ཕྱུང་བ། ལེགས་བཤད་བདུད་རྩིའི་རོ་ཡིས་འཚོ་བར་ཤོག་གསུངས་འདུག་འོ་དེ་རེད་ད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་དང་ཁ་མ་བྲལ་བ་བྱེད། སོ་སོ་གིས་ཧུར་ཐག་འབད་ཐག་ཆོས་ཉམས་ལེན་དང་བླ་མ་ལ་གསོལ་འདེབས་ཡག་པོ་བྱེད། བླ་མ་ལ་བཟང་པོའི་འབྲེལ་བ་ཡག་པོ་ཅིག་བཞག་གི་ཡོད་ན། དེ་ནས་སྐྱེ་བ་ཐམས་ཅད་དུ་རྗེས་སུ་བཟུང་བ་དེ་ཡོང་གི་རེད་ད། དངོས་གནས། འོ་དེ་ཉིན་མཚན་དུས་དྲུག་འདི་ད་ང་རང་ཚོ་ཁོ་ཤི་དང་གསོན་ན་དཔྲལ་བའི་མིག་ཟིན་གསོལ་བ་འདེབས་ས། སྐྱབས་བཅོལ་ས་ཁོང་མ་གཏོགས་ཡོད་མ་རེད་ད། ག་རེ་བྱས་ན་མ་ཡིན། བོད་གངས་ཅན་གྱི་རི་བོའི་མིང་པོའི་ལྟོས་ས་ཁོ་རང་མ་གཏོགས་ལྷག་ཡོད་མ་རེད་ད། འོ་དེ་ཡིན་དུས་དེ་གོང་ནས་ནི་སོ་སོར་གསོལ་འདེབས་སྨོན་ལམ་ཡག་པོ་ཡིད་ཆེས་ཡག་པོ་བྱས་དཔེ་གལ་ཆེན་པོ་རེད་བ། འོ་དེ་འདྲས་ཀྱི་གནང་རོགས་གྱིས། མདོར་ན། འོ་བླ་མའི་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་པ་འགྲུབ་པ་འོ་དེ་འདྲས་ཀྱི་སྨོན་ལམ་གནང་རོགས་ནི། གང་དག་གང་ཞུས་པ་ཐམས་ཅད་ཕྱག་ལེན་ལ་ཐེབས་པར་བྱེད་ཀྱང་ནི་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཁྱབ་པར་གྱུར་ཅིག་བློ་བཟང་གྲགས། བསྟན་པའི་སྙིང་པོ་རིང་དུ་སངས་རྒྱས་ཤོག་དབུས་ཀྱི་ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་བདེན་བསྐོར་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་སེམས་ཅན་བདེ་གྱུར་ཅིག།